རེད། བོད་མི་ས་ཡ་6་ལ་ད་ལྟའི་གནས་སྟངས་འདིའི་འོག་ལ་ད་བོད་མི་མང་དབུགས་གཏོང་ཐུབ་ཡག་ཅིག་དང་སོ་སོའི་ཆོས་དང་རིག་གཞུང་འདི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་གོ་སྐབས་ཡག་ཤོས་འདི་གཉིས་ཕན་དབུ་མའི་ལམ་སྟེང་ནས་ཕྱིན་པ་ཡིན་ན་འདི་ཏན་ཏན་ཡོང་ཡག་གོ་སྐབས་ཡོད་རེད། ང་ཚོ་རང་བཙན་དང་རང་བཙན་བྱས་ནས་ལྐུགས་པ་ཨུ་ཚུགས་བྱས་ནས་ཕྱིན་པ་ཡིན་ན་རྒྱ་མིས་དྲག་གནོན་བྱེད་ཀྱི་མ་བྱེད་ཀྱི་རེད། རྒྱ་མི་སྤེལ་ཐུབ་ཀྱི་མ་རེད། རྒྱ་མི་སྤེལ་ག་རྒྱལ་ཁབ་གཞན་དག་ནས་སུ་ཞིག་ཡོང་གི་མ་རེད། དེ་རྙོག་དྲ་ཤར་ཚར། གང་ལྟར་རྒྱ་དང་བོད་བྱས་ནས་སྔར་ལོ་སྟོང་ཕྲག་2་ཙམ་རིང་ལ་རྒྱ་དང་བོད་བྱས་བསྡད་པ་རེད། མ་འོངས་པ་ལ་ཡིན་ན་འདུག་བསྡད་རྒྱུ་རེད། ས་དེ་འདྲ་ཡིན་དུས། ཕན་ཚུན་ཁྱིམ་མཚེས་བྱས་ནས་སྡོད་དགོས་པ་གང་ཞིག་ལ་དགྲ་ཟླ་དགྲ་བྱེད་བྱས་ནས་བསྡད་ན་ཕན་ཡག་ག་ཡོད་རེད། དཔེར་ན་པ་ཀི་སི་ཐན་དང་རྒྱ་གར་ལྟོས་དང་། འཇོན་རྒྱུ་མེད་པའི་དགྲ་ཟླ་དགྲ་བྱེད་པའི་ཞེ་པོ་ཞིག་བསྡད། པ་ཀི་སི་ཐན་ངོས་ནས་ཞེ་པོ་བྱས་ཏེ་དུས་ཙང་ནས་སྐྱིད་པ་གང་མི་འདུག་ག་ཡག་གང་མི་འདུག་ག་འཆམ་པོ་བྱུང་ན་ཡག་གི་རེད་བ། བྱས་ཙང་ང་ཚོ་རྒྱ་དང་བོད་བྱས་ནས་ཁྱིམ་མཚེས་བྱས་ནས་བསྡད་མེད་པ་རེད། བསྡད་པ་ཅིག་ལ་ཡང་གྲོགས་པོ་བྱས་བྱས་དང་མཛའ་མཐུན་བྱས་ནས་བསྡད་པ་ཡིན་ན་ཤ་ཡག་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བོད་རྒྱ་ཆེ་མི་མང་གི་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ཅིག་བསམ་བློ་བཏང་ནས་དབུ་མའི་ལམ་ཟེར་དེ་བཟོས་པ་ཡིན་དུས་ད་འདི་ཡང་ངས་ཁུངས་སྐྱེལ་ཅིག་མ་བྱས་ན། དེ་ཧ་རེ་ཧོ་རེ་བྱས་བྱས་དེ་འདྲའི་སྒང་ཕྱིན་པ་ཡིན་ན་གྱོང་བོད་མི་ས་ཡ་6་རག་གི་རེད། ད་ང་ག་གེ་མི་འདུག་ང་ཁྱད་པར་ཁྱོན་ནས་མི་འདུག་བོད་མི་ས་ཡ་6་འདིའི་འདི་ང་ཚོ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ལུས་པོ་རྒྱ་མིས་དབང་བསྒྱུར་བསྡད་དེ་ཡོད་རེད་དེ། རྒྱ་མི་གུང་ཁྲན་གྱིས་དབང་བསྒྱུར་བསྡད་ཡོད་རེད་དེ། རེ་བ་བཅོལ་ས་དེ་ཕྱི་ལོགས་བཅོལ་ཡོད་རེད། ད་ང་རེ་བ་བཅོལ་སའི་ཡུལ་དེ་གི་བོད་རྒྱ་ཆེ་མི་མང་དེ་ཕུང་ལ་སྦྱར་ཡ་ཞིག་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ད་གཟབ་གཟབ་བྱ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཀྱིས་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། གུས་པ་སྨན་པ་སྟག་རག་གིས་མདོ་དབུས་ཁམས་གསུམ་གྱི་བློ་གཟུ་བོར་གནས་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཡོངས་དང་། ལྷག་པར་དུ་ནི་རང་རེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ལྷག་བསམ་གྱིས་ཕྱུག་པའི་ནི་རྒན་གཞོན་བར་གསུམ་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་ང་ལ་ཟུར་དུ་དྲ་གྲོགས་མང་པོ་ཞེ་པོ་ཅིག་གིས་ནི་ད་ལྟ་2026་གི་སྲིད་སྤྱིའི་གི་སྐབས་འདི་ལ་དབུས་འོས་བསྡུ་ལས་ཁུངས་ཀྱིས་ནི་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་ནས་ཐག་གཅོད་ནི་དངོས་གནས་ཁོ་རང་གི་ངོ་ཚ་དགོས་ཡག་གི་ཐག་གཅོད་ཅིག་གནང་ཡོད་རེད། ཐག་གཅོད་དེ་ག་རེ་གནང་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ། ས་གནས་འོས་བསྡུ་ལས་ཁུངས་ཀྱིས་ནི་རྒྱལ་བ་རིན་པོ་ཆེའི་བཀའ་ལ་མཚན་སྨད་ཞུས་འདུག་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་མཚན་སྨད་ཞུས་འདུག་ཟེར། བཅད་ཁྲ་བཏང་བ་འདི་ལ་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་རྡོག་རོལ་བཏང་ནས། དབུས་འོས་བསྡུ་ལས་ཁུངས་ཀྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ཟེར་མཁན་གྱི་གང་ཟག་འདི་དང་། རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་གྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྒྱབ་སྐྱོར་བྱས་ནས། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་ལ་ཨ་ནི་གདོང་ལེན་བྱེད་མཁན་གྱི་མི་འདི། མི་དཀར་པོ་འདི་ནག་པོ་བཟོས་པ་རེད། ད་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་དངོས་གནས་ཁོ་རང་གི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ཐག་གཅོད་ཅིག་རེད། དེ་འདྲ་བའི་ཐག་གཅོད་འདི་དངོས་གནས་བྱས་ན་རྒྱ་མི་དམར་པོས་བྱེད་དགོས་ཡག་གི་ཐག་གཅོད་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོ་དབུས་གཙང་མི་མང་གིས་མཁྱེན་དགོས་ཡག་ཅིག་དུས་དང་རྣམ་པ་ཀུན་ཏུ་དབུས་གཙང་མི་མང་ཙམ་མ་རེད། ཆོལ་ཁ་གསུམ་གྱི་མི་མང་བློ་གཟུ་བོར་གནས་བསྡད་མཁན། རྒྱལ་བ་དོན་གྱི་བདག་པོ་མཆོག་བཀའ་དྲིན་ཆེན་པོ་ཅིག་ལ་ངོས་འཛིན་ཞུ་མཁན་ཚང་མས་མཁྱེན་དགོས་ཡག་ཅིག་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་དེ་སུ་རེད་ལབ་ཡིན་ན། དགྲ་བོ་རྒྱ་དམར་རེད་མ་གཏོགས་ང་ཚོ་བོད་པ་རྩ་བ་རང་ནས་མ་རེད། གལ་སྲིད་བོད་པ་ཞིག་ཡིན་པ་ཡིན་ན་ད་དེ་གི་ཀླད་པའི་ནང་ལོགས་ལ་དགྲ་བོ་རྒྱ་དམར་གྱི་ཀུན་སྤྱོད་འཛུལ་བསྡད་ཡོད་རེད། དེ་འདྲ་སོང་ཙང་ད་འོ་ན་ང་ཚོ་དབུས་གཙང་མི་མང་ལ་ཨ་ནི་དགྲ་བོ་རྒྱ་དམར་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་གྱི་སྤྱི་འཐུས་ཅིག་དགོས་རེད་པས་མ་རེད་པས། འོ་དེ་དྲི་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ལྟ་བུ་ཆ་བཞག་པ་ཡིན་ན་དེ་སྔ་ནས་ཞུས་བསྡད་ཀྱི་དབུ་མའི་ལམ་དང་རང་བཙན་འདི་ཨ་ནི་ང་ཚོ་གི་མི་ཚང་གཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ནང་གི་པཱ་ལགས་དང་ཨ་མ་ལགས་ལྟ་བུ། ང་རང་ཚོ་མི་སྒེར་པ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ལུས་དང་སེམས་ལྟ་བུ། མིག་དང་ལག་པ་ལྟ་བུ། ཨ་ནི་ཚོགས་པ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་དབུ་མའི་ལམ་དེ་ག་འདྲའི་འདྲ་པོ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཅིག་རྒྱལ་ཁབ་ཅིག་ལ་ཆ་བཞག་ནའི་རེད། ཚོགས་པ་ཅིག་ལ་ཆ་བཞག་པ་ཡིན་ནའི་རེད། སྲིད་འཛིན་དང་མི་མང་ལྟ་བུ། ཚོགས་པ་ཅིག་ལ་ཆ་བཞག་པ་ན་ཚོགས་གཙོ་དང་དེ་ཨ་ནི་ཚོགས་པ་དེ་གི་མི་མང་ལྟ་བུ་ཆགས་ཡོད་རེད། འོ་འདི་འདྲ་སོང་ཙང་འདི་འདྲའི་གི་གལ་ཆེན་པོ་བརྩིས་བསྡད་མཁན་ཅིག་ཡིན། རང་བཙན་ཐོག་ལ་སྐྱོན་བརྗོད་བྱས་པ་ཡིན་ནའི་དངོས་གནས་ཀྱི་བློ་ཕམ་དང་ཨ་ནི་ཁོང་ཁྲོའི་མེ་ལྕེ་འབར་གྱི་འདུག་ དབུ་མའི་ལམ་གྱི་ཐོག་ལ་སྐྱོན་བརྗོད་བྱས་པ་ཡིན་ནའི་ཨ་ནི་དངོས་གནས་ཁོང་ཁྲོ་དང་མེ་ལྕེ་འབར་གྱི་ཡོད། དེ་འདྲ་སོང་ཙང་དུས་དང་རྣམ་པ་ཀུན་ཏུ་ང་ཚོས་རང་བཙན་དང་དབུ་མའི་བར་དུ་ལ་དཀྲུག་ཤིང་རྒྱག་མཁན་དེ་ཚོ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟ་ང་ལ་ཟུར་དུ་མང་པོ་ཞེ་ཅིག་གིས་ཨ་ནི། དབུས་འོས་བསྡུ་ལས་ཁུངས་ཀྱིས་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་པའི་ཐག་གཅོད་འདིའི་བརྒྱུད་རིམ་གྱི་ཨ་ནི་དེ་ནས་མ་ས་གནས་ཀྱི་ཐག་གཅོད་ག་རེ་བྱས་ཡོད་རེད། ཨ་ནི་གང་ཟག་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་གུས་པ་སྨན་པ་སྟག་རག་གི་ངོས་ནས་ཕར་ཚུར་འགྲེལ་བརྗོད་ག་རེ་བྱས་ཡོད་རེད། ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་མཐའ་མ་ཨ་ནི་ག་འདྲ་བྱས་ཡོད་རེད། འོ་འདི་གྱད་ཆ་ཚང་ཅིག་བཤད་ཐུབ་པ་ཡིན་ན་མི་མང་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་གསུངས་བསྡད་ཀྱི་འདུག་དེ་འདྲ་སོང་ཙང་དེ་རིང་ད་མི་མང་གི་མཁྱེན་རྟོགས་ཆེད་དུ་གུས་པས་འདི་ནས་མ་བཅད་ཁྲ་རིམ་པ་བྱས་ནས་ཀློག་གི་ཡིན། འདི་རྣམ་པ་ཚོས་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ལ་བབས་པའི་ཨ་ནི་ང་རང་ཚོ་དབུས་གཙང་གི་སྤྱི་འཐུས་གདམ་སྟངས་ཐོག་ལ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་ད་འདི་རེད། ལུགས་བསམ། ལུགས་བསམ་ལ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་སྙན་ཞུ་ག་རེ་ཕུལ་ཡོད་རེད་ལབ་ཡིན་ན་དང་པོ་འདི་རེད། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུའི་འགན་འཛིན་མཆོག་གི་དྲུང་དུ་ཆེད་གསོལ། འདི་གའི་གཞིས་མི་ངག་དབང་བློ་གྲོས་སམ། སྨན་པ་སྟག་རག་ཞེས་འབོད་པ་ཞིག་གིས་མ་ཉེས་ཁ་གཡོག་བསྙོན་འཛུགས་ཀྱི་རྫུན་གཏམ་ལ་ཞུ་གཏུག་སྙན་ཞུ། ད་ངས་རྫུན་གཏམ་བཤད་ཀྱི་འདུག་ད། ངག་དབང་བློ་གྲོས་ཞེས་པ་དེ་སྦེལ་ཀོབ་ལུགས་བསམ་ཁྱབ་ཁོངས་སུ་ཏཱ་ར་གསོ་རིག་སྨན་ཁང་ཞེས་པ་གཉེར་མཁན་ཞིག་ཡིན་པ་རེད་འདུག་ཁོ་ཡིས་དེ་སྔོན་ཕྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས་སུ་གུས་མོར་མ་ཉེས་ཁ་གཡོག་གཞི་མེད་བསྙོན་འཛུགས་བྱས་པ་དང་། ད་མོ་རང་སྔས་མ་ངས་ཤ་ཚའི་ཁ་ལ་གཏམ་སྙན་མེད་ཟེར་བའི་2021གི་མོ་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཀླུ་མཁར་བྱམས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། རྒྱལ་བ་རིན་པོ་ཆེ་ལ་ཁྱད་གསོད་བྱེད་མཁན། རྒྱལ་བ་རིན་པོ་ཆེ་ལ་བླ་རྒན་ལབ་མཁན། རྒྱལ་བ་རིན་པོ་ཆེ་ལ་རྒྱལ་བཙོང་པ་རེད་ཟེར་མཁན་ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱས་པ་རེད། འོ་དེ་དུས་ངས་མོ་ལ་ཡང་སྐད་ཆ་གཅིག་བཤད་པ་རེད། འོ་འདི་མོ་རང་ལ་ཕོག་པོ་བྱུང་འདུག་དེ་དུས་མོ་ལ་མོའི་འོས་ཀྱི་རྒྱབ་སྐྱོར་དེ་ཡང་ཞེ་པོ་ཅིག་མར་ཟག་རེད། མི་མང་གཉིད་སད་པ་རེད། དབུས་གཙང་མི་མང་དེ་དུས་གཉིད་ག་ལ་གང་འཚམ་སད་ཡོད་རེད། བྱས་པ་དང་། ད་ལན་ཡང་། དེ་སྔོན་གུས་མོ་གཞུང་འབྲེལ་ཕྱོགས་བསྐྱོད་སྐབས། མི་མང་གི་དྲིས་ལན་དང་འབྲེལ་བའི་གཏམ་བཤད་ཅིག་ལ། དྲིས་ལན་དང་འབྲེལ་བའི་གཏམ་བཤད་མ་རེད། འདི་མོ་རང་གིས་ཐད་ཀར་བྱས་པའི་གཏམ་བཤད་ཅིག་རེད་མ་གཏོགས་མི་མང་གིས་འདི་ལ་དྲི་བ་རྩ་བ་རང་ནས་མོའི་སྐད་ཆ་བཤད་ཡ་འདི། སྐབས་སུ་བབས་པའི་སྐད་ཆ་བཤད་ཡ་འདི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་འདི། ཨ་ནི་དགྲ་བོ་རྒྱ་དམར་ལ་བྱམས་སྙིང་རྗེ་སྒོམ་པའི་སྲིད་བྱུས་རེད་ཟེར་ཡ་གི་སྐད་ཆ་འདི་མོ་རང་གི་གཏམ་བཤད་རེད་མ་གཏོགས་མི་མང་གི་དྲི་བ་དེ་འདྲ་གང་མ་རེད། འདི་ཡང་མོས་རྫུན་བཟོ་བྱས་པ་ཅིག་རེད་ཞུ་ཡ་ཡིན། གཏམ་བཤད་ཅིག་ལ་སྐྱབས་མགོན་རིན་པོ་ཆེར་མཚན་སྨད་ཞུས་ཟེར་བའི་བསྙོན་འཛུགས་བྱས་པ་དེས། ད་རྣམ་པ་ཚོ་ཡག་པོ་གསན་ཤོག་ཨ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཟེར་བའི་བསྙོན་འཛུགས་བྱས་པ། ངས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་བསྙོན་འཛུགས་བྱེད་རྒྱུ་མ་བྱུང་། མོ་རང་ལ་སུས་བྱས་པ་ཡིན་ན་འདི་མོ་རང་ཁྲིམས་ལ་སྐྱེལ་དགོས་རེད་བ། དངོས་གནས་བྱས་པ་ཡིན་ན་རེད་མ་རེད། འོ་འདི་རེད། ད་མོ་རང་གིས་ཚིག་འདི་འཁྱེར་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ཟེར་ཡག་གི་ཚིག་འདི་མོ་རང་གིས་འཁྱེར་ཡོད་རེད། ད་མོ་རང་གིས་ངོས་ལེན་བྱས་ཡོད་རེད། འདི་གཅིག་ཤེས་དགོས་རེད། ངོས་ལེན་བྱས་ཡོད་རེད། འདིའི་རྒྱབ་ལོགས་ལ་ཆབ་སྲིད་ནག་པོ་འཁྲབ་ཡོད་རེད། ཆབ་སྲིད་ནག་པོ་དེ་ག་རེ་འཁྲབ་ཡོད་རེད་ཟེར་ན། གལ་སྲིད་ཚིག་འདི་མ་ལབ་པ་ཡིན་ན། མ་བླུགས་པ་ཡིན་ན། ཨ་ནི་ངས་བཤད་པ་འདི་དག་ཨ་ནི་མོ་ལ་བཟོ་གི་མ་རེད། དེ་འདྲ་སོང་ཙང་ད་མཚན་སྨད་ཞུས་འདུག་ཟེར་ཚིག་འདི་ཞེ་པོ་ཅིག་ད་ང་རང་ཚོ་བོད་པ་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་བརྩི་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཞེ་པོ་ཅིག་ཚབས་ཆེན་པོ་རེད་བ། ནག་ཉེས་ཆེན་པོ་རེད་བ། དེ་འདྲ་སོང་ཙང་མོ་གིས་འདི་འཁྱེར་ཡོང་བ་རེད། དེ་འདྲ་སོང་ཙང་ཨ་ནི་སྐབས་17པའི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་གསལ་བཤད་བྱས་ཟིན། ཨ་ནི་དེ་འདྲ་བའི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ཟེར་ཡག་གི་གནད་དོན་འདིའི་ཐོག་ལ་ཨ་ནི་སྐབས་17གི་17གི་གྲོས་ཚོགས་ཐོག་ལ་སྙན་སེང་ཞུས་ཙང་གྲོས་ཚོགས་ནང་ལོགས་ལ་ཁྱེད་རང་ཚོ་ག་རེ་བྱས་མེད། ཁྱེད་རང་ཚོ་གི་ཁུ་ཤི་གམ་པ་ཡིན་པ། འོ་དེ་རེད། ཨ་ནི་དེ་སྔོན་གཞུང་འབྲེལ་ཕྱོགས་བསྐྱོད་སྐབས། སྐད་ཆར་དམིགས་ཡུལ་ངེས་ཅན་བཟུང་ནས་རྫུན་བཟོ་བྱས་ཏེ། ད་རྫུན་བཟོ་ག་རེ་བྱས་ཡོད་རེད། འདི་གཅིག་རེད། ཕྱི་ལོ་2025ཕྱི་ཟླ་11ཚེས་2དགོང་མོར་ཁོ་རང་གི་སྤྱི་ཚོགས་དྲ་རྒྱའི་Doctor Tara Tibetan Medicine YouTube ནང་སྒྲོ་བཏགས་དང་གཞི་མེད་བསྙོན་འཛུགས་བྱེད་བཞིན་པར་བརྟེན། ར། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས། གསུམ་པ་དང་ལྔ་པ་11བཅས་རིམ་པས་འགལ་འཛོལ་གྱིས་བཙན་བྱོལ་བོད་མིའི་དམངས་གཙོ་ལ་ཐད་ཀར་དོ་ཕོག་གིས་སྒྲིག་འགལ་དུ་སོང་། དེ་གའི་ས་གནས་འོས་བསྡུ་ཚོགས་ཆུང་ནས་དེ་ལྟ་བུའི་ངན་སྐུལ་གྱི་བྱ་ངན་སྤེལ་མཁན་གོང་གི་མིང་འཛིན་པ་དེར་སྒྲིག་དོན་25པ་གཞིགས་པའི་ཐག་གཅོད་ཞིག་ངེས་གནང་དགོས་རྒྱུའི་འབོད་སྐུལ་དང་བཅས། ད་མོ་རང་གིས་ངས་མོ་རང་ལ་ཨ་ནི་དགག་པ་བརྒྱབ་པ་འདི། མི་མང་ལ་གཉིད་སད་པ་འདི། ཨ་ནི་ མོ་རང་འདི་ཆགས་ཚར་དོ། འོས་བསྡུའི་འགན་འཛིན་དང་དེ་འདྲ་ཆགས་ཡིན་ཟེར་བ། ཨ་ནི་ག་ལབ་རེད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་ལྔ་པ་11འགལ་བཞག་དེ་སོང་ཙང་ཨ་ནི་སྒྲིག་གཞི་དོན་ཚན་25པའི་ཉེས་པ་བཏང་ཡག་གི་25པ་ནང་བཞིན་གྱི་ཨ་ནི་དེ་ལ་ང་ལ་ཉེས་པ་བཏང་དགོས་ཀྱི་ཡོད་མོས་འབོད་སྐུལ་དང་ད། གནོན་ཤུགས་སྤྲད་དགོས་རེད། འོ་རེད། ངེས་ནང་ངེས་པར་དུ་བཏང་རོགས་བྱེད་ཟེར་ལབ་དགོས་རེད་ད། ཁོ་ཚོ་གི་ཐག་གཅོད་དང་ཁོ་ཚོ་གི་མ་བདེ་བ་ལ་མོས་ངེས་པར་དུ་བཏང་རོགས་བྱེད་ལབ་ན་ག་ལབ་དགོས་རེད། འོ་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་རེད། ད་འདིའི་ནང་ལ་གནད་འགག་ཆེ་ཤོས་གཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ཟེར་ཡ་ཚིག་དེ་མོས་བྲིས་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཁྱེད་རང་ཚོ་ཤེས་དགོས་རེད། མོ་རང་གིས་ཁས་ལེན་བྱས་ཡོད་རེད་ད། ངེད་ཀྱི་སྐད་ཆ་ངེད་ཀྱི་གོང་གི་བརྙན་ཐུང་དེ་ཚོའི་ནང་ལོགས་ལ་ངས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་འདུག་ཟེར་ལབ་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ་ཤག་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་པོ་སོང་ཙང་ད་རྒྱལ་བ་རིན་པོ་ཆེ་གིས་མཁྱེན་གྱི་མ་རེད་བསམ་པའི་དབང་གིས་ཨ་ནི་ཁྱེད་རང་གིས་ད་གང་བྱུང་མང་བྱུང་བཤད་བཞག་བཤད་ཡོད་རེད། འོ་འདི་གཅིག་རེད། ད་ཨ་ནི་ད་ངས་ས་གནས་འོས་བསྡུ་ལས་ཁུངས་ལ་ག་རེ་ཕུལ་ཡོད་རེད་ཟེར་བ་ཡིན་ན། ཨ་ནི་འདི་འདྲའི་གི་ཨ་ནི་དོན་ཚན་ད་ལྟ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་གྱིས་བགྲངས་བཞག་པ་འདི་གྱད་ཚང་མ་ཕར་ཕུལ། ཨ་ནི་མོ་རང་གིས་བཤད་བཞག་པ་དེ་འདྲ་གཟུགས་དེ་ཕར་བརྙན་ཐུང་དེ་ཕར་ཕུལ་ནས་ངས་གནས་ཚུལ་འདིའི་སྒང་ལ་ཨ་ནི་ངས་འདི་རྣམ་པ་ཚོ་གིས་གཟིགས། འདི་གཉིས་གཉིས་བར་ལ་དཔྱད་བསྡུར་གནང་ནས་འོ་ད་སུས་ནོར་འཁྲུལ་བྱས་པ་ཡིན་ནའི་ཨ་ནི་འདི་ལ་རྣམ་པ་ཚོ་གིས་ཐག་གཅོད་གནང་རོགས་གནང་ཞུས་ཡོད་མ་གཏོགས། འོ་ངས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་གྱིས་འདི་འདྲའི་ཞེ་པོ་ཅིག་བྱས་ཤག་གཉིས་བྱས་ཤག་ཟེར་ངས་སྙན་ཞུ་ཕུལ་ཡོད་མ་རེད། འོ་འདི་ཚང་མ་འགན་དབང་ཚང་མ་ངས་དབུས་འོས་བསྡུ་ལས་ཁུངས་ལ་ཕུལ་ཡོད་རེད། ད་ས་གནས་འོས་བསྡུ་ལས་ཁུངས་ལ་ཕུལ་ཡོད་རེད། ད་མཐའ་མ་ས་གནས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་ང་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཉིས་ཀ་ལ་ག་རེ་སླེབས་པ་རེད་པས། རེད་བ། བཅད་ཁྲ་ག་རེ་བཏང་རེད་པས་ཟེར་ན། ས་གནས་འོས་བསྡུ་ལས་ཁུངས་ཀྱིས་ང་ལ་ཨ་ནི་ཡི་གེ་འདིའི་ནང་ལོགས་ལ་ད་ལྟ་འདི་བཏང་རེད། ལུགས་བསམ་གཞིས་གྲོང་དང་པོའི་གནས་སྡོད་ནང་སྡོད་སྨན་པ་སྟག་རག་ལགས་སུ་ཆེད་འདི་ག་ས་གནས་ལས་ཁུངས་སུ་ཕྱི་ཚེས་2025ཕྱི་ཟླ་11ཚེས་4འབོད་འཁོད་སྐབས་17པའི་བོད་མི་མང་དབུས་གཙང་ཆོལ་ཁའི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ད་དྲང་པོ་ཤེས་དགོས་རེད། ད་འདི་ལ་བོད་མི་མང་སྤྱི་འཐུས་ཟེར་ལབ་མ་རེད། ད་དབུས་གཙང་ཆོལ་ཁའི་སྤྱི་འཐུས་ཟེར། ང་ཚོ་དབུས་གཙང་གི་མིང་སླེབས་ཀྱི་འདུག་འོ་འདི་ཤེས་དགོས་པ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་འོས་བསྡུའི་འགན་འཛིན་གྱི་མིང་ཐོག་སྙན་ཞུ་འབྱོར་བ་ལྟར་ཉིད་ནས་2021སྲིད་སྤྱིའི་འོས་བསྡུའི་སྐབས་ཁོང་གིས་གཞི་མེད་སྐྱོན་འཛུགས་བྱས་པ་དང་། སླར་ཡང་ཨ་ནི་སྤྱི་འཐུས་གཞུང་འབྲེལ་ཕྱོགས་བསྐྱོད་སྐབས་མི་མང་གི་དྲིས་ལན་དང་འབྲེལ་བའི་གཏམ་བཤད་ཅིག་ལ་སྐྱབས་མགོན་རིན་པོ་ཆེར་མཚན་སྨད་ཞུས་འདུག་ཟེར་བའི་བསྙོན་འཛུགས་ཟེར། ལན་སོང་ཨ། འོ་ངས་བསྙོན་འཛུགས་བྱས་བཞག་ཁོ་ཚོ་གིས་ད་ག་རང་ལུང་དྲངས་འདུག་ངས་ཚིག་འདི་བྱས་ཡོད་མ་རེད། ཁྱེད་རང་ཚང་མ་གཟིགས་ཤོག་ཨ། མོ་གིས་དཔེ་མི་སྲིད་པའི་ཆབ་སྲིད་ངན་པ་ཞིག་འཁྲབ་ཡོད་རེད། འདི་རེད། དེ་བཞིན་ཕྱི་ལོ་2025ཕྱི་ཟླ་11ཉིན་དགོང་མོ་ཆུ་ཚོད་དེའི་སྟེང་ཨ་ནི་ཌོག་ཊར་སྟག་རག་ཊི་བེ་ཊན་མེ་ཌི་སིན་ནང་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་པ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་ལྔ་པ་11བཅས་རིམ་པས་འགལ་འཛོལ་གྱིས་བཙན་བྱོལ་བོད་མིའི་དམངས་གཙོ་ལ་ཐད་ཀར་དོ་ཕོག་དང་སྒྲིག་འགལ་དུ་སོང་བ་ཞེས་ཕེབས་སོང་། ད་མོ་གི་རེད། དམངས་གཙོ་ཟེར་ན་ག་འདྲས་ཅིག་ལབ་དགོས་རེད། དམངས་གཙོ་ཟེར་བ་ཡིན་ན་ག་འདྲས་ཅིག་ལབ་དགོས་རེད། འདི་ཤེས་ཀྱི་ཡོད་མ་རེད། སྤྱི་འཐུས་ལ་བསྡད་མཁན་དེ་ཚོས་ཤེས་ཀྱི་ཡོད་མ་རེད། འདི་རེད། འོས་བསྡུའི་ཚོགས་གཙོ་ཚོགས་གཞོན་གྱིས་ཤེས་ཀྱི་ཡོད་མ་རེད། འདི་རེད། གཉིས་ལ། གོང་གསལ་གནད་དོན་དང་ཐད་གསལ་བཤད་ཇི་ཡོད་བདུན་གཅིག་ནང་ཚུད་འདི་ག་ལས་ཁུངས་སུ་ཡིག་ཐོག་ནས་འབྱོར་དགོས་གསུངས་ཡོད་རེད། ཨ་ནི་ང་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ས་གནས་འོས་བསྡུ་ལས་ཁུངས་ལ་འདི་འདྲའི་སླེབས་སོང་ཟེར། ད་ཁྱེད་རང་གིས་འདིའི་སྒང་ལ་གསལ་བཤད་ག་རེ་ཡོད་པ་ཡིན་ནའི་ནི། ཉི་མ་བདུན་ནང་ལོགས་ལ་འབྱོར་བ་བྱེད་ཤོག་ཟེར། ད་གཅིག་གནད་འགག་གཅིག་ཤེས་དགོས་ཡ་དེ་ག་རེ་ལབ་ཡོད་ཟེར་ན། ས་གནས་འོས་བསྡུ་ལས་ཁུངས་ཀྱིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་ཤེས་དགོས་ད། སྐྱབས་མགོན་རིན་པོ་ཆེར་ཟེར་ར། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་ཟེར་བའི་བསྙོན་འཛུགས། ཚིག་འདི་ཤེས་དགོས་རེད། ཨོ་འདི་གནད་འགག་ཆེན་པོ་ཞེ་པོ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འཁྱེར་ཡོང་མཁན་གྱི་ཚིག་འདི་ནི་ས་གནས་ལ་ད་ག་རང་ཅག་ཅིག་སླེབས་ཡོད་རེད། འདི་ག་རེ་བྱེད། ས་གནས་མ་སླེབས་རང་སླེབས་རེད། འདི་མོ་རང་གིས་འཁྱེར་ཡོང་རེད་བ། འོ་འདི་གཅིག་རེད། ད་མཐའ་མ་འདི་ལ་ས་གནས་ཀྱིས་ང་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་བཅད་ཁྲ་ག་རེ་སླེབས་རེད་བས། ད་ཡི་གེ་བཏང་ནས་ཟླ་བ་གཅིག་གམ་ཉི་མ་20འི་བར་དུ་ལ་བཅད་ཁྲ་དེ་ག་རེ་སླེབས་པ་རེད་ལབ་པ་ཡིན་ན་འདི་རེད། ཨ་ནི། ལུགས་བསམ་བསམ་གྲུབ་གླིང་བོད་མིའི་གཞིས་ཆགས་ལས་ཁུངས་ཀྱི་ཨ་ནི་འོས་བསྡུའི་ཚོགས་ཆུང་གིས་ད་ཐག་གཅོད་བྱས་པའི་བཅད་ཁྲ་འདི་རྣམ་པ་ཚང་མས་མཁྱེན་དགོས་རེད། ད་ང་རང་ཚོ་བོད་པ་ཚང་མས་མཁྱེན་དགོས་རེད། ཨ་ནི་དབུས་གཙང་མི་མང་ཚང་མས་མཁྱེན་དགོས་ཀྱི་ཡོད་རེད། རེད་བ། ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། ད་ས་གནས་ཀྱི་བཅད་ཁྲ་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་ག་རེ་ལབ་ཡོད་རེད། ས་གནས་ནས་ཐག་གཅོད་ག་རེ་བྱས་པ་ཡིན་ནའི་ང་ཚོས་འདི་ལ་བརྩི་སྲུང་བྱེད་ཀྱི་ཡིན་ཟེར་ལབ་ཡོད་རེད། གསན་ཤོག་ཨ། དབུས་འོས་བསྡུ་ལས་ཁུངས་ཟེར་མཁན་མི་ག་འདྲས་ཅིག་མིན། ཁྲ་ཁྲ་སྐབས་འཚོལ་རིང་ལུགས་པ་ག་འདྲས་ཅིག་མིན་དེ་ནས་མཁྱེན་གྱི་རེད། སྦེལ་ཀོབ་ལུགས་བསམ་ས་གནས་ གནས་སྡོད་ཨེམ་ཆི་སྟག་ར་ལགས་སུ་ཆེད་ཞུ། ཉིད་དང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཉིས་ཀྱི་དབར་རྩོད་རྙོག་དང་འབྲེལ་བའི་གནད་དོན་སྐོར་འདི་ག་ས་གནས་འོས་བསྡུ་ཚོགས་ཆུང་ནས་གཤམ་འཁོད་དོན་ཚན་ནང་གསལ་བཞིན་མང་མོས་ཐག་གཅོད་ཞུས་པ་ཁ་གསལ། ད་འདི་མང་མོས་ཐག་གཅོད་ཡིན་གསུངས་རེད། དཔེ་མི་སྲིད་པའི་སྙིང་རྗེ་བོ་གསུངས་ཡོད་རེད། ས་གནས་ཀྱི་འགན་ཞུ་གི་ཡོད་ད། དང་པོ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནས་ཨ་ཤི་མིར་གཞུང་འབྲེལ་ཕྱོགས་བསྐྱོད་སྐབས། བོད་པའི་སུད་ཚོང་སར་གཏམ་བཤད་གནང་བའི་ནང་དབུ་མའི་ལམ་གྱི་སྲིད་བྱུས་འགྲེལ་བརྗོད་དུ་ཟེར་ན། འདི་འོས་བསྡུ་ལས་ཁུངས་ཀྱི་དངོས་གནས་ཚུལ་གསུངས་པ་དང་དབུ་མའི་ལམ་གྱི་སྲིད་བྱུས་འགྲེལ་བརྗོད་དུ། སྐྱབས་མགོན་རིན་པོ་ཆེ་གིས་དགྲ་བོ་ལ་སྙིང་རྗེ་དགོངས་ཡ་འདི་བྱམས་སྙིང་རྗེ་གི་སྲིད་བྱུས་ཅིག་རེད། ད་དེ་ལ་ཡང་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་ཅིག་ཡོད་རེད། ངས་ཧ་ལས་པ་རེད་བསམ་གྱི་འདུག་དེ་འདྲའི་སྲིད་བྱུས་སྐྱབས་མགོན་རིན་པོ་ཆེ་ཡིས་དགྲ་བོ་ལ་སྙིང་རྗེ་སྒོམ་པའི་སྲིད་བྱུས་ཤིག་རེད། དེ་འདྲའི་སྲིད་བྱུས་ལབ་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་འདི་ལབ་པ་དེ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དགྲ་བོ་ལ་སྙིང་རྗེ་སྒོམ་པའི་བྱམས་སྙིང་རྗེ་སྲིད་བྱུས་རེད། ད་འདི་རེད་པས། ད་ང་ཚོ་དབུས་གཙང་མི་མང་གཉིད་སད་དགོས་ཀྱི་རེད་པས་མ་རེད་པས། ད་འདི་འདྲས་ཅིག་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་མཁྱེན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ག་ཚོད་ཡོང་གི་རེད། དེ་འདྲ་བའི་ཐུགས་ཕམ་དེ་སྡིག་པ་དེ་སུ་ལ་ཡོང་གི་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ཨ་ཅང་ཅང་མོ་ལ་རྒྱབ་སྐྱོར་བྱེད་མཁན་ང་ཚོ་དབུས་གཙང་མི་མང་ལ་ཡོང་གི་རེད། ཡོང་གི་རེད་མ་རེད། ཁྱེད་རང་བསམ་བློ་བཏང་དང་། འདི་བྱས་ན་དམ་ཚིག་ཉམས་འགྲོ་གི་རེད། འདི་རེད། འདི་ཤེས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དེ་ཡིས་དེ་ལ་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་ཡོད་རེད། ངས་ཧ་ལས་པ་རེད་བསམ་གྱི་འདུག་ད་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་དང་ཡིད་ཆེས་བྱེད་མཁན་མདོ་དབུས་ཁམས་གསུམ་ནང་ལོགས་ཡོད་རེད། ཆོལ་ཁ་གསུམ་ཀ་ནང་ལོགས་ཡོད་རེད། ཆོལ་ཁ་གསུམ་མི་མང་ལ་དབུ་མའི་ལམ་རྒྱབ་སྐྱོར་བྱེད་མཁན་དེ་མོས་ཁྱད་གསོད་དང་མཐོང་ཆུང་དེ་འདྲས་བྱེད་རོགས། ང་ཚོ་དེ་འདྲས་བྱེད་ཐུབ་ས་རེད་པས། བཟོད་སྒོམ་བྱེད་ཐུབ་ས་རེད་པས། འོ་འདི་རེད། ཞེས་གསུངས་པར་འདི་གའི་ས་གནས་འོས་བསྡུ་ཚོགས་ཆུང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཐད་ཀར་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་མཚན་སྨད་ཞུས་པ་ལ་ངོས་འཛིན་ཞུ་གི་ཡིན་ཟེར། མཚན་སྨད་ཟེར་ཡ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འཁྱེར་ཡོད་རེད། ངས་འཁྱེར་ཡོད་མ་རེད། དབུས་འོས་བསྡུ་ལས་ཁུངས་ཀྱིས་འདི་ལུང་དྲངས་ཡོད་རེད། མཐའ་མ་དེ་ཕོག་ས་དེ་སུ་ལ་ཕོག་རེད་པས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་མགོ་ལ་ཕོག་རེད། འཆར་གཞི་ངན་པ་བཏིང་བ་དེ་མོ་རང་གི་མགོ་ལ་ཕོག་རེད། ད་འདི་མོ་རང་གི་མི་རབས་ནས་མི་རབས། བུ་རྒྱུད་ནས་བུ་རྒྱུད་བར་དུ་མོའི་མིང་འདི་ལ་བསྡད་ཀྱི་རེད་འདི། འོ་འདི་བསྡད་ལ་བཅུག་དགོས་ཀྱི་ཡོད་རེད་ང་ཚོས། རེད་པ། འོ་འདི་གཅིག་རེད། ད། ཨེམ་ཆི་སྟག་ར། གཉིས་པ་ཨེམ་ཆི་སྟག་ར་ངག་དབང་བློ་གྲོས་ཉིད་ཀྱི་ཡུ་ཊུབ་ནང་དྲ་རྒྱའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཨ་ཤི་མིར་གཞུང་འབྲེལ་ཕྱོགས་བསྐྱོད་སྐབས་བོད་པའི་སུད་ཚོང་སར་གཏམ་བཤད་གནང་བའི་བརྙན་པར་བཅད་གཏུབ་བྱས་ཏེ་བརྒྱུད་སྤེལ་བྱས་པར་འདི་གའི་ས་གནས་འོས་བསྡུ་ཚོགས་ཆུང་ནས་འགྲིག་མིན་གྱི་ཐག་གཅོད་ཞུས་པ་དང་། སླད་ཕྱིན་འདི་དག་དོ་བདག་གཉིས་ལ་འགལ་འཛོལ་འདིའི་རིགས་བསྐྱར་ཟློས་མི་ཡོང་བའི་ཕན་ཚུན་ཉིད་ནས་ཡིད་གཟབ་དམ་དོན་གནང་གལ་ཆེ་བ་ཞུ། ད་ས་གནས་འོས་བསྡུ་ཚོགས་ཆུང་གིས་ངས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་བཤད་བཞག་པ་དེ་དཔང་རྟགས་ཀྱི་ཚུལ་དུ་བཤད་བཞག་པ་འདི་ཨེ་ནི། ཁྱེད་རང་གིས་བཅད་གཏུབ་བྱས་བཞག་ཟེར། དེ་འདྲའི་རིགས་མ་འོངས་པ་ལ་མ་བྱེད་གསུངས་ཡོད་རེད། ཡིན་ད་ཡིན། ཁས་ལེན་ཞུས། ངས་ཡིན་ནའི་བཅད་གཏུབ་བྱས་པ་དེ་འདྲ་གང་མ་རེད། འདི་གཞན་གཅིག་ནས་ཚུར་བཤུས་ནས་དཔང་རྟགས་ཚུལ་དུ་ཡ་འདི་མ་བླུགས་ཡིན་ན་ག་པར་ཡོང་སྲིད་ཀྱི་རེད་པ། འོ་འདི་ཡོང་ཡག་ཆེད་དུ་མ་ཡོང་ཡག་ཆེད་དུ་ངས་བླུགས་པ་རེད། ད་ཡིན་ནའི་དེ་ས་གནས་གཅིག་གིས་ཐག་གཅོད་བྱས་རེད། དེའི་སྐབས་ལ་འོས་བསྡུ་འགྲོ་གི་ཡོད་རེད། ད་ངས་འདི་བཅད་གཏུབ་བྱས་མེད་གཉིས་མེད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནང་བཞིན་གྱི་རྙོག་དྲ་བཟོས་བསྡད་ན་ས་གནས་ལས། འོས་བསྡུའི་སྒང་ལ་འཐུས་ཤོར་འགྲོ་ཡག་སྤྱི་ཚོགས་ལ་ཟང་ངེ་ཟིང་ངེ་ཡོང་གི་རེད། དེ་འདྲའི་གི་གནད་དོན་འདི་མ་ཡོང་ཡག་ཆེད་དུ་ངས་ཡང་ད་ག་རང་ད་འཇམ་ཐིང་ལ་བསྡད་རེད། ང་ལ་འདི་སླེབས་པའི་ཉིན་མོ་དེ་ནས་བཟུང་ནས་ང་ལ་ཀུན་སློང་ངན་པ་ཡོད་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་བཤད་བཞག་པ་དང་དབུས་འོས་བསྡུ་ལས་ཁུངས་ཀྱིས་བཤད་བཞག་པའི་བསམ་བློ་འདི་གིས་ང་ལ་དངོས་གནས་ཀྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་མ་ཐོབ་ཡག་ཆེད་ཀྱི་ཀུན་སློང་ངན་པ་ཡོད་པ་ཡིན་ན་ངས་འདི་ང་ལ་རག་པའི་འདིའི་ཉིན་མོ་ད་ག་རང་ལ་ངས་རྒྱ་གྲགས་བོད་གྲགས་བཏང་གི་རེད། དེ་རྣམ་པ་ཚོ་མཁྱེན་པ་ཅིག་ལ། ངས་གོང་ལ་བརྙན་ཐུང་བཟོ་ཡག་དེ་དབུས་གཙང་མི་མང་གཉིད་སད་ཡག་གི་ཆེད་དུ་བཤད་པ་རེད། དེའི་སྐབས་ལ་འོས་བླུགས་མ་བླུགས་དབུས་གཙང་མི་མང་གི་ལག་པ་རེད། ང་རྒྱབ་སྐྱོར་བྱེད་ཀྱི་མེད། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ཐུབ་ས་རེད་མ་རེད། དེ་འདྲས་ཅིག་རེད་ཟེར་ངས་འགྲེལ་བཤད་བརྒྱབ་པ་རེད། འོ་འདི་ད་ང་ཚོ་ས་གནས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ང་ཚོ་གསུམ་གྱི་བར་དུ་གི་གནས་ཚུལ་འདི་དེ་འདྲས་ཅིག་རེད། འདི་རྣམ་པ་ཚོ་མཁྱེན་དགོས་ཀྱི་ཡོད་རེད། ད་དབུས་འོས་བསྡུ་ལས་ཁུངས་ཀྱི་རྙོག་དྲ། དབུས་འོས་བསྡུ་ལས་ཁུངས་ཀྱི་ངན་པ་ལག་འབྲེལ། དབུས་འོས་བསྡུ་ལས་ཁུངས་ཀྱི་གོ་སྐབས་དམ་འཛིན། ཨེ་ནི་སྐབས་འཚོལ་རིང་ལུགས་པའི་ལས་ཀ་དེ་ག་རེ་བྱས་ཡོད་མེད་རྣམ་པ་ཚོ་འདི་ནས་གསལ་པོ་ཞེ་པོ་ཅིག་ཤེས་ཀྱི་རེད། མཁྱེན་པ་གནང་ཤོག་ཨ་ར་བ། ད་དབུས་འོས་བསྡུ་ལས་ཁུངས་ཀྱིས་ང་ལ་ཡི་གེ་འདི་བྱས། བཅད་ཁྲ་འདི་བྱས་ཚང་མ་དུས་གཅིག་ལ་འབྱོར། དེ་འདྲའི་ཡོང་ཆོག་གི་རེད་པས། དེ་འདྲའི་བྱེད་ཆོག་གི་རེད་པས། དབུས་འོས་བསྡུ་ལས་ཁུངས་སྔོན་ལ་ཡི་གེ་བཏང་དགོས་རེད་བ། ཨ་ནི་ཐག་གཅོད་བྱས། ཨ་ནི་ང་གིས་ཡང་ཡི་གེ་བཏང་། ཨ་ནི་འདིའི་བར་དུ་ལ་བརྒྱུད་རིམ་འདིའི་ནང་ལོགས་ལ་དུས་ཚོད་ག་ཚོད་འགོར་གི་འདུག་གཟབ་གཟབ་ཏན་ཏན་བྱས་ནས་ཨ་ནི་ཐག་གཅོད་ཅིག་བྱེད་དགོས་ཀྱི་ཡོད་རེད། གཉིས་ཀ་གི་གནད་དོན་སྒང་ལ་མ་འཇོག་བྱས། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་འདོད་པ་གཞི་བཟུང་མོ་གིས་གང་ལབ་པ་ཁོང་ཚོས་གནོན་ཤུགས་གང་སྤྲད་པ་དེ་དེ་བཞིན་དུ་དབུས་འོས་བསྡུ་ལས་ཁུངས་ཀྱིས་བྱས་ཡོད་རེད། འོ་ད་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་བསྡད་ནས་རྒྱལ་བ་རིན་པོ་ཆེ་ལ་རྩེད་མོ་རྩེ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མགོ་སྐོར་བཏང་གི་ཡོད་རེད། ཆོལ་གསུམ་མཐུན་སྒྲིལ་གཏོར་བཤིག་བཏང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ཟེར་ས་གནས་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་བྱས་པ་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་རྩིས་མེད་རྡོག་རོལ་བཏང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ཟེར་མཁན་གྱི་གང་ཟག་དེའི་རྒྱབ་ལ་ལངས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་སྙན་སྲུང་སྐྱོབ་བྱེད་མཁན་དང་ཨ་ནི་མདོ་དབུས་ཁམས་གསུམ་གྱི་དབུ་མའི་ལམ་གྱི་རྒྱབ་སྐྱོར་བྱེད་མཁན་དེ་འགས་ཀྱི་ཁྱད་གསོད་བྱེད་མཁན་འདི་དག་ལ་གདོང་ལེན་བྱས་པ་འདི་ལ་ཨ་ནི་དབུས་འོས་བསྡུ་ལས་ཁུངས་སྣང་བ་མ་འགྲོ་ནས་ང་ལ་ཉེས་པ་བཏང་བ་རེད། འོ་འདིར་འདི་ཡང་ཁོ་ཚོ་གི་ངན་ཇུས་ཅིག་རེད། ང་ཚོ་དམངས་གཙོ་དང་ཟེར་ནའི་རེད། ཆོལ་ཁ་གསུམ་ཟེར་ནའི་རེད། དབུས་གཙང་ཟེར་ནའི་རེད། འདི་ནང་ལ་དངོས་གནས་བཤད་ཕོད་མཁན། སྤྱི་པ་ལ་བསམ་ནས་བཤད་ཕོད་མཁན་མི་མགོ་ནེམ་ཚོད་བྱེད་ཀྱི་ཡོད་རེད། འདི་དབུས་འོས་བསྡུ་ལས་ཁུངས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུའི་མི་ངན་དེ་དག་གིས། ད་དབུས་འོས་བསྡུ་ལས་ཁུངས་ཀྱིས་ག་རེ་བཤད་ཡོད་རེད། རྣམ་པ་ཚོ་གསན་ཤོག་ཨ། དབུས་འོས་བསྡུ་ལས་ཁང་། ཚོགས་མི་སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ས། ད་ག་ལོ་དེ་ཟེར་ན་ཉིད་ཀྱིས་ཕྱི་ལོ་2025འི་སྤྱི་ཟླ་11་ཚེས་2་ཉིན་རང་གི་སྤྱི་ཚོགས་དྲ་རྒྱའི་སྟེང་ཞེས་པའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱེད་བཞིན་ཡོད་ལུགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནས་ཕྱི་ལོ་2025འི་སྤྱི་ཟླ་11་ཚེས་4་དང་། སྤྱི་ཟླ་12་ཀྱི་ཚེས་9། སྤྱི་ཟླ་2026་སྤྱི་ཟླ་དང་པོའི་ཚེས་2་སོ་སོར་འཁོད་པའི་ཞུ་སྙན་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་དུ་བཏང་ནས་གནང་ས། ད་མོ་གིས་ཡི་གེ་གསུམ་ཙམ་བཏང་འདུག་ས་གནས་འོས་བསྡུ་ལས་ཁུངས། ངས་ཡི་གེ་གཅིག་མ་གཏོགས་བཏང་ཡོད་མ་རེད། འདི་ག་ཚོད་དབུས་ས་གནས་ལས་ཁུངས་ལ་ས་གནས་འོས་བསྡུ་ལས་ཁུངས་ལ་གནོན་ཤུགས་སྤྲད་པ་རེད་མོད། ཡིན་ནའི་ས་གནས་འོས་བསྡུ་ལས་ཁུངས་རང་ཚུགས་བརྟན་པོ་ཞེ་པོ་ཅིག་ཟིན་པ་རེད། འདི་དངོས་གནས་ཁོ་རང་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ས་གནས་འོས་བསྡུ་ལས་ཁུངས་ལ་སྦེལ་ཀོབ་ཀྱི་རེད་བ། ཨ་ནི་ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་ལྔ་པ་11་བཅས་རིམ་པས་འགལ་འཛོལ་གྱིས་བཙན་བྱོལ་བོད་མིའི་དམངས་གཙོ་ལ་ཐད་ཀར་དོ་ཕོག་དང་སྒྲིག་འགལ་དུ་སོང་བར་ཉེས་པ་འགེལ་གནང་དགོས་པའི་འབོད་སྐུལ་ཞུ་སྙན་ཕུལ་བའི་ཐོག་སྦེལ་ད་མོ་གི་འདི་དང་། མོ་གིས་བཤད་བཞག་པ་འདི་ལྷ་རྒྱ་རྣམ་རྒྱལ་སྒྲོལ་དཀར་གྱིས་བཤད་བཞག་པ་འདི་ལུང་དྲངས་ཀྱི་ཡོད་རེད། ཨ་ནི་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་གིས་ནས་ཕྱི་ལོ་2026་སྤྱི་ཟླ་དང་པོའི་ཚེས་9་འཁོད་པའི་དཔྱ་ཁྲལ་ཐག་གཅོད་ནང་གནང་བའི་ནང་ཨེམ་ཆི་ཏཱ་ར་ད་ཐག་གཅོད་གནང་བའི་ནང་ལ་དབུས་སྦེལ་ཀོབ་ས་གནས་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་གནང་བའི་ནང་ལ་ང་ལས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལས་མཛུ་གུ་བཙུགས་ཡོད་རེད། ང་ལས་མཛུ་གུ་བཙུགས་ཡོད་རེད། ད་དབུས་འོས་བསྡུ་ལས་ཁུངས་ཀྱི་དཔྱ་ཁྲལ་ནང་ལོགས་ལ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ས་གནས་ཀྱི་ཐག་གཅོད་བྱས་པ་དེ་འདི་ནང་ལོགས་ལ་ལུང་ག་རེ་བྱས་ནས་དྲངས་ཐུབ་ཡོད་མ་རེད། དྲངས་དགོས་རེད་པ། དངོས་གནས་བྱས་ན་འོ་འདི་དྲངས་ཡོད་མ་རེད། ག་རེ་བྱས་ནས་དྲངས་ཡོད་མ་རེད། འདི་ཞ་ར་རེད་པས། འདི་འགས་དབུས་འོས་བསྡུ་ལས་ཁུངས་འདི་འགས་ཀོང་ཏོང་རེད་པས། ཀླད་པ་ལ་ཟ་ག་རེ་རྒྱག་རེད་པས། འདི་རེད། ཨེམ་ཆི་ཏཱ་ར་ངག་དབང་བློ་གྲོས་ཉིད་ཀྱི་ཡུ་ཊུབ་དྲ་རྒྱའི་སྤྱི་ཚོགས་དྲ་རྒྱའི་ནང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་ཨ་ཤི་མིར་གཞུང་འབྲེལ་ཕྱོགས་བསྐྱོད་སྐབས་བོད་པའི་སུད་ཚོང་སར་གཏམ་བཤད་གནང་བའི་བརྙན་པར་བཅད་གཏུབ་བྱས་ཏེ་བརྒྱུད་སྤེལ་བྱས་པ་འདི། འདི་གའི་ས་གནས་འོས་བསྡུ་ཚོགས་ཆུང་ནས་འགྲིག་མིན་གྱི་ཐག་གཅོད་ཞུས་པ་སླད་ཕྱིན་དོ་བདག་ནས་འགལ་འཛོལ་འདིའི་རིགས་མི་ཡོང་བ། བསྐྱར་ཟློས་མི་ཡོང་བ་ཡིད་གཟབ་དམ་དོན་གནང་གལ་ཆེ་བ་ཞུ་རྒྱུ་དང་། དེ་ལྟར་ལག་བསྟར་དོན་འཁྱོལ་མ་གནང་ཚེ་སྒྲིག་གསལ་ཉེས་ཆད་གང་ཡོད་ལག་བསྟར་བྱ་རྒྱུ་ཡིན་པ་དེ་དོན་དགོངས་འཇགས་ཞུ་ཞེས་གསལ་ཡོད་ཀྱང་། ད་འོ་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཨ་ནི་ཁྱེད་རང་ལ་འདི་འདྲའི་ཅིག་ལབ་བཞག་ཟེར་ཡ་འདི་འདི་དབུས་འོས་བསྡུ་ལས་ཁུངས་ཡི་གེ་ནང་ལ་ག་རེ་བྱས་ནས་བྲིས་ཀྱི་ཡོད་མ་རེད་པས། ད་འདི་རྣམ་པ་ཚོ་མཁྱེན་དགོས་པ་རེད། འོང་འདི་རེད། ང་གིས་བཤད་པ་འདི་ང་ལ་ཉེས་པ་བཏང་བ་འདི་ང་ལ་ས་གནས་ཀྱི་དཔྱ་ཁྲལ་བཏང་བ་འདི་བྲིས། ཨ་ནི་མོ་ལ་བློ་གཟུ་བོར་གནས་དེ་ངས་ཁྱེད་རང་གཉིས་ཀ་ལ་འདི་འདྲའི་ཞིག་བཏང་བཞག་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འདི་ཁས་ལེན་གྱི་མི་འདུག་ཟེར་ལབ་ཡ་རེད་པ། འོང་འདི་མི་མང་ཚོ་མཁྱེན་པ་གནང་ཤོག་ད་ད་ལྟ་གི་དབུས་འོས་བསྡུ་ལས་ཁུངས་འདི་ལ་རྩ་བ་རང་ནས་ཡིད་ཆེས་མེད། འོ་འདི་ཚོ་སྐབས་འཚོལ་རིང་ལུགས་པ་རེད། མགོ་གཉིས་པ་རེད། ཁྲ་ཁྲ་རེད། མ་འོངས་པ་ལ་མི་འདིའི་རིགས་ལ་བོད་ཆོལ་ཁ་གསུམ་གྱི་ཞབས་སྟེགས་ནམ་ཡང་སྤྲད་རྒྱུ་ཡོད་མ་རེད། སྤྱི་འཐུས་དེ་ནས་ད་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནས་དབུས་འོས་བསྡུ་ལས་ཁུངས་དུ་ཕྱི་ལོ་2026་སྤྱི་ཟླ་དང་པོའི་ཚེས་20། འཁོད་སྙན་ཟེར་ར་20ནང་ལ་མོས་རང་ཉིད་ཀྱི་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24འི་ནང་གསེས་གསུམ་པ་དང་ལྔ་པ་11་དང་རིམ་པས་འགལ་འཛོལ་བྱས་པ་ལ་སོང་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ནས་འགྲིག་དོན་ཐག་གཅོད་ཡོང་བ་ཞུས་ཡོད་ཀྱང་། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ཚོགས་ཆུང་ནས་ཐག་གཅོད་བཅད་ཁྲ་ཡིན་ཟེར་བའི་དབང་ཚད་ལས་བརྒལ་ཞིང་། ད་དབུས་འོས་བསྡུ་ལས་ཁུངས་ཀྱིས་ས་གནས་ཀྱི་འོས་བསྡུ་ལས་ཁུངས་ལ་ ཆེ་མཐོང་ཁྱོན་ནས་མེད་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཁ་བཤད་པ་ད་ག་རང་བྲིས་ཡོང་གི་རེད། ཞབས་འདྲེན་ར་བ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ། རེད་བ། ས་གནས་འོས་བསྡུ་ཚོགས་ཆུང་། འོས་བསྡུ། དབང་ཚད་ལས་བརྒལ་ཞིང་སྒྲིག་གཞི་དང་མ་མཐུན་པའི་ཐག་གཅོད་བྱས་པ། སྒྲིག་གཞི་དང་མཐུན་མ་མཐུན་དེ་སུས་ཐག་གཅོད་བྱེད་ཀྱི་རེད། དེའི་སྐབས་ལ་འོས་བསྡུའི་ནང་ལོགས་ཀྱི་འགན་འཛིན་སུ་དང་སུ་ཡིན་དེ་གྱད་ཀྱིས་ཐག་གཅོད་བྱེད་ཀྱི་རེད། སྙན་ཞུ་ཕུལ་མཁན་དེ་ལ་དེ་འདྲའི་ཟེར་ཡག་གི་དབང་ཆ་ཁོ་རང་ཡོད་མ་རེད། ཐོབ་ཐང་ཁོ་རང་ཡོད་མ་རེད། འོ་འདི་རེད། སྐོར་གསལ་ཡོད་པས། རེད་པ། ད་མོས་ཀྱི་ག་ལོ་རེད། སྦེལ་ཀོབ་ལ། སྦེལ་ཀོབ་འོས་བསྡུ་ཚོགས་ཆུང་གིས་ཐག་གཅོད་བྱས་པ་དེ་ཨ་ནི། ཁོ་ཚོ་གི་རྩ་ཁྲིམས་དང་འགལ་ཤག་ཁྲིམས་དང་འགལ་ཤག་ཟེར་བ་རེད། དེ་འདྲའི་གི་མོ་ལ་བཤད་ཡག་གི་དབང་ཚད་ཡོད་པ་ཡིན་ན་ཨ་ནི། དབུས་འོས་བསྡུ་ལས་ཁུངས་དང་ས་གནས་འོས་བསྡུ་ལས་ཁུངས་ལ་མོ་ལ་སྙན་ཞུ་བརྒྱབ་ནས་ག་རེ་བྱེད་དགོས་རེད། རེད་མ་རེད་རྣམ་པ་ཚོ། འོ་འདི་རེད། དེ་ནི་ད་མོ་རང་ལ་འདོད་པ་ག་རེ། མོ་རང་གི་སེམས་ནང་ལ་ཡོད་པ་ད་རང་ཅིག་དགོས་ཀྱི་རེད། འདི་བྱུང་ན་ཨ་ནི་མོས་ཁས་ལེན་གྱི་ཡིན། འདི་མ་བྱུང་ན་ཁས་ལེན་གྱི་མེད་ཟེར་མཁན་དེ་རེད་དོ། སློབ་སྦྱོང་ཡོད་མེད་འདི་ནས་ལྟ་ད། ཧ་གོ་གི་རེད་ད། འོ་འདི་རེད། འབོད་སྐུལ་ཞུ་དོན་ལྟར། འདི་ག་དབུས་འོས་བསྡུ་ལས་ཁང་ནས་འབྲེལ་ཡོད་གཉིས་ཀའི་ལྷན་དུ་བཀའ་བསྡུར། འབྲེལ་ཡོད་གཉིས་ཀའི་ལྷན་དུ་བཀའ་བསྡུར་ག་འདྲས་བྱས་ཡོད་རེད། རེད་བ། ང་ལ་སྐར་མ་10་15་ཅིག་ཁ་པར་ནང་ལ་སྐད་ཆ་བཤད་སོང་། འདི་ལ་ག་རེ་བཤད་པ་རེད་བས། ཨ་ནི། ཁྱེད་རང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ས་གནས་ཀྱི་འདི་ངོས་ལེན་བྱེད་ཀྱི་མི་འདུག་ཨ་ནི་ཁྱེད་རང་འདི་ལ་ངོས་ལེན་ཡོད་པས་མེད་པས། ཨ་ནི་འདི་བཤད་སོང་། ངས་འདི་ལ་ང་ངོས་ལེན་ཡོད་ཟེར་ལབ་ཡིན། རེད་བ། ཁོང་ཚོ་གི་རྒྱབ་ལྗོངས་ཀྱི་ག་རེ་འཆར་གཞི་བསྒྲིགས་ཡོད་མེད་དེ་ངས་ཧ་གོ་གི་མ་རེད། འདི་ཆ་ཚང་ཅིག་བཤད་དགོས་རེད་བ། ད་ག་ནང་བཞིན་དེང་སང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད། ཨ་ནི་ང་ཚོ་ཚང་མ་མི་ལྔ་ཀ་མཉམ་དུ་འོས་བསྡུའི་འགན་འཛིན་དང་ལས་རོགས་གཉིས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ང་ཚོ་གསུམ་ཀ་ཚོགས་ཆུང་ཅིག་བཙུགས་ནས་འདིའི་ནང་ལོགས་ལ་གུ་རུབ་ཅིག་བཟོས་ནས་ཐད་གཏོང་ནང་ལོགས་ལ་བལྟས་པ་ཡིན་ནའི་རེད། ཛུམ་ནང་ལ་ཡིན་ནའི་རེད། ཁ་པར་ནང་ནས་ང་ཚོ་མཉམ་དུ་སྐད་ཆ་བཤད་ཡ་ཡོད་རེད་བ། རེད་བ། དངོས་གནས་ཀྱི་སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་དང་འདི་འདྲའི་ལ་ལྷ་རྒྱ། བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་པ་ནང་བཞིན་སྤྱི་ཚོགས་ལ་ལྷིང་འཇགས་དང་རྙོག་དྲ་ཞེ་པོ་ཅིག་དྲང་པོ་བྱེད་ཀྱི་ཡིན་ཟེར། དེ་འདྲའི་བྱེད་ཡ་འདོད་པ་ཡོད་པ་ཡིན་ན་ང་ཚོ་གསུམ་ཀ་མཉམ་དུ་གཉིས་ཀ་མཉམ་དུ་སྐད་བཏང་ནས་བྱེད་དགོས་རེད་བ། དེ་འདྲའི་འདོད་པ་ཡོད་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁྱེད་རང་། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཐབས་ཇུས་ཡིན་པ་དབུས་འོས་བསྡུ་ལས་ཁུངས་ཁྱེད་རང་ཚོ་ངས་ཤེས་ཀྱི་ཡོད། འདི་རེད། ད་འདི་འདྲའི་གི་མོའི་འདོད་པ་གཞི་བཟུང་བྱེད་ཡག་ཆེད་དུ་ཁྱེད་རང་ཚོ་གིས་མོའི་ལུང་ཚང་མ་དྲངས་ཡོད་རེད། རེད་པ། འོ། དྲངས་ནས་ཨ་ནི་ད་དབུས་འོས་བསྡུ་ལས་ཁུངས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཞུས་སོང་། འདི་གའི་དབུས་འོས་བསྡུ་ལས་ཁུངས་ཀྱི་འབྲེལ་བ་གཉིས་ཀའི་སྙན་དུ་བཀའ་བསྡུར་དང་། ཨ་ནི་དཔང་རྟགས་ཡོངས་རྫོགས་ལ་ཞིབ་འཇུག་མཐིལ་ཕྱིན་པ་ཞུས་འབྲས། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ཚོགས་ཆུང་ལས་ཁང་ཉིད་ལ་སྒྲིག་འགལ་ར་སྤྲོད་ཀྱི་ཐག་གཅོད་ཇི་ལྟར་སོར་གནས་ཐོག་སྦེལ་ཀོབ་ཀྱི་ཐག་གཅོད་གང་བྱས་པ་དེ་ང་ལ་ད་ག་རང་འཇགས་བཞག་གི་ཡིན། ལྷ་རྒྱ་རི་ལ་བཞག་གི་མེད། རེད་བ། ད་འོ་ན་ངས་ཡང་ད་འོས་བསྡུ་ལས་ཁུངས་ལ་ངས་སྦེལ་ཀོབ་ཀྱི་ས་གནས་ཀྱི་འོས་བསྡུ་གི་བཤད་པ་འདི་ང་ཁས་ལེན་གྱི་མེད། ལྷ་རྒྱ་རི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ཟེར། ད་འོས་བསྡུ་ས་གནས་ཀྱི་འོས་བསྡུ་ལས་ཁུངས་ཀྱི་ཐག་གཅོད་དེ་འཁྱེར་ཡོང་ནས་ཁྱེད་རང་ཚོ་ལ་སྙན་ཞུ་ཅིག་འཁྱེར་ཡོང་ནས་སྤྱི་ཚོགས་ལ་དཀྲུག་ཡག་གི་ཡི་གེ་ཅིག་འཁྱེར་ཡོང་ནས་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཡང་ལྷ་རྒྱ་རི་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་འདུག་ཟེར་ཁྱེད་རང་ཚོས་འདི་བྱེད་ཀྱི་ཡིན་པས། དེ་འདྲའི་མ་རེད་པ། ལས་ཀ་བྱེད་སྟངས། དཀྱིལ་མ་ལ་བརྟེན་ལས་ཀ་བྱེད་མི་འདུག་ཨ། ཁྱེད་རང་ཚོ་དང་པོ་ནས་རང་ལྷ་རྒྱ་རི་གི་རྒྱབ་ལ་ལངས་ཚར་འདུག་ཨ། ཡི་གེ་འགྲོ་སྟངས་ཁོ་ན་ནས་ཧ་གོ་ཡོང་འདུག་ཨ། འོ་འདི་རེད། སོར་གནས་ཐོག་ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11འགལ་འཛོལ་བྱུང་བར་སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11གི་དགོངས་དོན་ལྟར་ཉེས་ཆད་འགེལ་རྒྱུའི་ཐག་གཅོད་བཅད་ཁྲ་འདི་མཉམ་དུ་ཟུར་གསེང་ཞུས་ཡོད་པས། ཨ་ནི་བཅད་ཁྲ་དོན་གཉེར་དེ་དག་ལ་འདི་བྱེད་རོགས་ཞེས། ད་ཡི་གེ་དང་བཅད་ཁྲ་མཉམ་དུ་བཏང་ཡག་དེ་འདྲའི་ལུགས་སྲོལ་ཡོད་རེད་པས། སྔོན་ལ་དངོས་གནས་བྱས་ན་ཡི་གེ་བཏང་དགོས་རེད་པ། གནས་ལུགས་དེ་ཉིད་ཤེས་ཡག་ཆེད་དུ་དེ་ནས་བཅད་ཁྲ་བཏང་དགོས་རེད་པ། འོ་དེ་འདྲས་རེད། ད་རྣམ་པ་ཚོ་མཁྱེན་པ་ཅིག་དང་འོས་བསྡུ་ལས་ཁུངས་འདི་ག་འདྲས་ཡིན་མིན། ད་དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་ང་ལ་ཉེས་པ་བཏང་ཡག་གི་རྒྱུ་མཚན་དེ་ངས་རྣམ་པ་ཚོ་བཤད་དགོས། བཅད་ཁྲ་དེ་རེད་པ། བཅད་ཁྲ་དེ་ནང་ལོགས་ལ་གནད་འགག་གཅིག་གཉིས་ཡོད་རེད། འདི་ངས་བཤད་དགོས། དང་པོ་ད་དབུས་འོས་བསྡུ་ལས་ཁུངས་ཀྱིས་ག་རེ་ལབ་ཡོད་རེད། ང་ལ་བཅད་ཁྲའི་ནང་ལོགས་ལུང་ག་རེ་རེད། སྤྱིར་ཉིད་ནས་གླེང་སློང་བྱས་པའི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཨ་ཤི་མི་རི་ལ་བཤད་པའི་གནད་དོན་འདི་སྒང་ལ་བཤད་དགོས་རེད། སྤྱིར་ཉིད་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་དགྲ་བོ་རྒྱ་དམར་ལ་བྱམས་སྙིང་རྗེ་སྒོམ་པའི་སྲིད་བྱུས་རེད་ཟེར་ཡག་གི་འགྲེལ་བཤད་ལོག་པ་བརྒྱབ་པ་འདི་དང་། ཨ་ནི་མདོ་དབུས་ཁམས་གསུམ་གྱི་དབུ་མའི་ལམ་གྱི་མི་མང་ལ་ཁྱད་གསོད་དང་མཐོང་ཆུང་བྱས་པ་འདི་བཤད་པའི་བརྙན་ཐུང་འདིའི་སྐོར་ལ་དབུས་འོས་བསྡུ་ལས་ཁུངས་ཀྱིས་འགྲེལ་བཤད་ག་རེ་བརྒྱབ་པ་རེད་ཟེར་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་2023སྤྱི་ཟླ་དང་པོའི་ནང་ཀ་ སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཕྱོགས་བསྐྱོད་སྐབས་སུ་བྱུང་བའི་གནད་དོན་རྙིང་པ་ཞིག་ཡིན་པ་མ་ཟད། སྤྱི་འཐུས་དང་སྲིད་སྐྱོང་ལངས་པ་ཆེ་བ་ལ་ང་ཚོ་གནད་དོན་རྙིང་པ། འདས་པའི་ལས་དོན་དེ་ལ་གཞི་བཞག་ནས་ང་ཚོ་ཁོ་ཚོ་མི་ཡག་པོ་ཡིན་དང་འཇོན་པོ་ཡིན་མིན་ཐག་གཅོད་བྱེད་དགོས་རེད་པས་མ་རེད་པས། འདི་དབུས་འོས་བསྡུ་ལས་ཁུངས་ལ་དྲི་ཡ་ཡིན། མི་མང་ལ་དྲི་ཡ་ཡིན། རེད་མ་རེད་འདི། འོ་དེ་རེད་རེད། མ་ཟད་དེ་དང་འབྲེལ་བའི་ཐོག་ཁོང་གིས་བོད་མི་མང་སྤྱི་འཐུས་གྲོས་ཚོགས་སུའང་གསལ་བཤད་ཞུས་ཟིན་ཡོད། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཇི་མ་ཇི་བཞིན་དབུས་འོས་བསྡུ་ལས་ཁུངས་ཆགས། དབུས་འོས་བསྡུ་ལས་ཁུངས་དེ་ག་རེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ལས་ཁུངས་ཆགས་ཡོད་རེད། འདི་རེད། ལར་ནས་ཁོང་གིས་ཨ་ཤི་མི་རིར་གནང་བའི་གཏམ་བཤད་དེ་བཞིན་འོས་བསྡུའི་ལས་རིམ་གྱི་ལོ་གཉིས་གོང་གི་གནས་ཚུལ་རེད། དེ་དབུས་འོས་བསྡུ་ལས་ཁུངས་ཀྱི་ཁྱབ་ཚད་ལ་ཚུད་ཀྱི་མེད་ཟེར་ན་ག་རེ་ཟེར་བ། ད་འདི་སྙིང་རྗེ་པོ་ཞུ་བྱས། ངས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཡག་པོ་བྱེད་ཀྱི་མི་འདུག་དབུས་འོས་བསྡུ་ལས་ཁུངས་ལ་སྙན་ཞུ་ཕུལ་ཡོད་པ་ཡིན་ན། ཞུ་གཏུག་བྱས་ཡོད་པ་ཡིན་ན། དབུས་འོས་བསྡུ་ལས་ཁུངས་ཀྱིས་རྒྱུ་མཚན་དེ་བགྲང་ཆོག་གི་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ང་ལ་ཚུར་ཞུ་གཏུག་བྱས་ཡོང་དུས་ཙ་ནས་དབུས་འོས་བསྡུ་ལས་ཁུངས་ཀྱི་ལུང་རྒྱུ་མཚན་གཞི་མེད་པའི་རྒྱུ་མཚན་དེ་ག་རེ་བྱས་ནས་བགྲང་དགོས་པ་རེད། ངས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འདི་འདྲའི་བཤད་ཤག་དབུས་འོས་བསྡུ་ལས་ཁུངས་ལ་ཉེས་པ་བཏང་དགོས་ཡོད་ཟེར་ལབ་ཡོད་རེད། ལབ་ཡོད་མ་རེད། ངས་ལྷ་རྒྱ་རི་གི་འདས་པའི་ལས་དོན་འདི་ལ་གཞི་བཞག་ནས་དབུས་གཙང་མི་མང་གཉིད་སད་པ་རེད། ཁྱེད་རང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་བཤད་པ་འདི་དང་ངས་བཤད་པ་གཉིས་གཞི་བཞག་ནས། ངས་བཤད་པ་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་མ་བཤད་པ་ཅིག་ངས་བཤད་ཀྱི་འདུག་ན། ཨེ་འདི་ལ་བབ་པ་སྐད་ཆ་བཤད་དགོས་རེད། འོ་འདི་རེད། དེ་འདྲ་སོང་ཙང་ང་ཚོ་མི་མང་མགོ་འཐོམ་རྒྱུ་ཡོད་མ་རེད། འདི་གཅིག་རེད་ད། འོན་ཀྱང་ཕྱི་ལོ་2015དང་16ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18པའི་འོས་བསྡུའི་ལས་རིམ་འགོ་བཙུགས་ཟིན་རྗེས། ཕྱི་ལོ་2025ཕྱི་ཟླ་11ཚེས་2ཉིན་ཨེ་ནི་ཌོག་ཊར་ཏཱ་ར་Tibetan Medicine་ཞེས་པའི་ནང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས། སྒྲོ་བཏགས་ཟེར་ན་ག་རེ་ཟེར་གི་རེད། གཞི་མེད་སྐྱོན་འཛུགས་ཟེར་ན་ག་རེ་ཟེར་གི་རེད། སྒྲོ་བཏགས་ཟེར་ན་མ་ཡིན་པ་ཅིག་ལ་བྱས་བཞག་གཞི་མེད་སྐྱོན་འཛུགས་ཟེར་ན་གཞི་མེད་པ་ཅིག་ལ་སྐྱོན་འཛུགས་བྱས་པ། གཞི་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ་པ་དེ་གཞི་དེ་རེད། ཨེ་ནི་སྒྲོ་བཏགས་ཡོད་མ་རེད། སྒྲོ་དེ་ཟུག་ཡོད་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འོ་ན་བཤད་ཡོད་རེད་པས་ཡོད་མ་རེད་པས། ད་འོ་ན་བརྙན་ཐུང་འདི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ལབ་པ་ཅིག་རེད་པས་མ་རེད་པས། རྣམ་པ་ཚོ་ཚང་མ་གསན་དང་། ད་འདི་ངས་དཔང་རྟགས་ཀྱི་ཚུལ་དུ་བཞག་ང་རང་ཚོས་ཀྱི་དབུ་མའི་ལམ་གྱི་དགོངས་འཆར་གསུང་ཡོང་གི་ཡོད་རེད། སྲིད་བྱུས་དེ་ག་རེ་ཆགས་ཀྱི་ཡོད་རེད། ང་རང་ཚོའི་གི་དགྲ་བོ། ང་རང་ཚོའི་གི་འཐབ་རྩོད་ཀྱི་དགྲ་བོ། ང་ཚོའི་གི་མི་རིགས་ཀྱི་དགྲ་བོ། འདས་པའི་ལོ་རྒྱུས་ཙམ་མ་ཡིན་པ་ད་ལྟ་ཡིན་པ་ནས་ང་རང་ཚོ་བོད་ནང་ལོགས་ལ་ང་ཚོ་བོད་མི་ཚོ་དམར་གསོད་བཏང་པའི་སྐབས་སུ་རེད་ད། ད་ལྟ་ཡིན་པ་ནས་བོད་ནང་ལོགས་ལ་ཡ་མ་འོངས་པ་གི་འབྱུང་འགྱུར་ལོ་15ནང་ལོགས་ལ་བོད་མི་ཚོ་ག་འདྲས་བཅུག་དགོས་འདུག་ག་འདྲས་ཀོན་ཊོལ་བྱེད་དགོས་འདུག་ལྟ་བྱས་ད་DNAགི་སེམ་པལ་ལེན་བྱས་ཡ་བསྡུས་བསྡད་པའི་སྐབས་སུ་རེད་ད། སྐྱབས་མགོན་རིན་པོ་ཆེ་གིས་དགྲ་བོ་ལ་སྙིང་རྗེ་སྒོམ་ཡ་གི་བྱམས་སྙིང་རྗེ་གི་སྲིད་བྱུས་ཅིག་རེད། ད་དེ་ལ་ཡ་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་ཅིག་ཡོད་རེད། ངས་ཧ་ལས་པ་རེད་བསམ་གྱི་འདུག་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་ལ་བྱས་པ་དང་། ཁོང་གིས་ཨ་ཤི་མིར་གཞུང་འབྲེལ་ཕྱོགས་བསྐྱོད་སྐབས་བོད་མིའི་སུད་ཚོང་སར་གཏམ་བཤད་གནང་བའི་བརྙན་པར་ཉིད་ཀྱིས་བཅད་གཏུབ་བྱས་པ་བྲིས་པར་བཅད་གཏུབ་བྱས་པ་དེ་འདྲ་གང་མ་རེད། རེད་པ། ངས་མོ་རང་གིས་བཤད་པ་དེ་དཔང་རྟགས་ཀྱི་ཚུལ་དུ་བླུགས་པ་རེད། འདི་རེད། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་མ་ཐོབ་པའི་བསམ་སྦྱོར་ངན་པ་ཀུན་ནས་བསླངས་ཏེ་ལབ་འདུག་བསམ་སྦྱོར་ངན་པ་ཀུན་ནས་བསླངས་ཡོད་ན་ལུགས་བསམ་གྱིས་ང་ལ་འདི་སྤྱི་ཟླ་དང་པོའི་ནང་ལ་འབྱོར་རེད། ཨེ་ནི་དབུས་འོས་བསྡུ་ལས་ཁུངས་འདི་ང་ལ་སྤྱི་ཟླ་ག་རེའི་ནང་ལ་འབྱོར་རེད། ཕལ་ཆེར་ཟླ་བ་གཅིག་ཙམ་ཞུ་གི་རེད། ག་འདྲ་ཅིག་ཡིན་རེད། འདི་བར་དུ་ངས་འདི་ཉར་བསྡད་རེད། བསམ་སྦྱོར་ངན་པ་ཡིན་ན་ངས་འདི་སླེབས་པའི་ཉིན་མོ་དེ་ལ་རྒྱ་རྒྱ་བོད་རྒྱབ་བཏང་གི་རེད་པ། བཏང་ནས་ཨེ་ནི་མོ་ནག་པོ་ནག་རྐྱང་བཟོས་བཞག་གི་རེད་པ། འོ་འདི་རེད། ངས་ནག་པོ་ནག་རྐྱང་བཟོ་མ་དགོས། དབུས་འོས་བསྡུ་ལས་ཁུངས་ཀྱིས་མོ་ནག་པོ་ནག་རྐྱང་བཟོས་སོང་། ཡག་པོ་བྱུང་། ཐུགས་རྗེ་ཆེ། རེད་པ། འོ་འདི་རེད། ཨེ་ནི་བོད་མིའི་ཐུན་མིན་གྱི་བཟང་སྤྱོད་ལས་འགལ་ཏེ། ཨ་ནི་ཀུན་སློང་བླངས་ཏེ་དབུས་གཙང་མི་མང་སྤྱི་དང་བྱེ་བྲག་གཞོན་སྐྱེས་འོས་འཕེན་པ་རྣམས་ལ་བརྒྱུད་སྐུལ་བྱས་པ། དབུས་གཙང་མི་མང་གིས་ཡར་བསྐྱལ་བཞག་པ་དེ་དབུས་གཙང་མི་མང་གིས་འདོད་པ་མ་བྱུང་ན་མར་ཕབ་དགོས་ཡ་དེ་དབུས་གཙང་མི་མང་གི་ལས་འགན་རེད། དེ་འདྲའི་གནས་ཚུལ་མདོ་སྟོད་ཀྱི་ནང་ལ་བྱུང་ཡོད་རེད། མདོ་སྨད་ཀྱི་ནང་ལ་བྱུང་ཡོད་རེད། མདོ་སྟོད་ཀྱི་ནང་ལོགས་ལ་ཨ་ནི་དེ་སྔ་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ལ་རྒྱབ་སྐྱོར་བྱེད་པའི་སྐབས་ལ་ཨ་ནི་མདོ་སྟོད་ཀྱི་མདོ་སྨད་ཀྱི་སྤྱི་འཐུས་ནང་ལོགས་ལ་སྐུ་ངོ་ཐུབ་བསྟན་ལུང་རིགས་ལགས་དང་སྐུ་ངོ་ཤར་ཕྱོགས་ཁུག་རྟ་ལགས་གཉིས་མདོ་སྨད་ཀྱིས་རྒྱབ་སྐྱོར་བྱས་ཡོད་མ་རེད། དེ་ཁོ་རང་ཚོ་གི་རང་དབང་རེད་མེད། ད་ག་ནང་བཞིན་མདོ་སྟོད་ཀྱི་ནང་ལོགས་ལ་དེ་སྔ་ཨ་ཕོ་བཀྲ་ཤིས་སྤྱི་འཐུས་ཡིན་པའི་སྐབས་ཀྱི་གཞུང་གྲོན་གྱི་འགྲོ་སོང་དང་དེ་འདྲའི་ཅིག་གི་སྐབས་ལ་གྲོས་ཚོགས་ནང་ལ་ལབ་རྒྱུ་གླེང་རྒྱུ་མང་པོ་བྱུང་བ་རེད་པ། དེའི་སྐབས་ལ་ཨ་ནི་ རྒྱ་རི་བུ་ཕྲུག་ལགས་ཀྱིས་མདོ་སྟོད་ཀྱི་སྤྱི་འཐུས་རྒྱ་རི་བུ་ཕྲུག་ལགས་ཀྱིས་ཨ་ནི་སྒྲིག་གཞིའི་ནང་ལ་གང་ཡོད་པ་འདི་ཨ་ནི་བྱེད་དགོས་རེད་ཟེར་ད་ལབ་དུས་ད་ནི་མདོ་སྟོད་མི་མང་ཁོང་གི་བདེན་པའི་གཏམ་འདི་ལ་སྣང་བ་ལ་མ་བྱུང་ནི་མདོ་སྟོད་མི་མང་གིས་རྗེས་མ་གི་སྤྱི་འཐུས་ཀྱི་སྐབས་ལ་ཁོང་ལ་རྒྱབ་སྐྱོར་ཞུས་ཡོད་མ་རེད། འདི་མདོ་སྟོད་མི་མང་གི་ཐོབ་ཐང་རེད། ད་ག་ནང་བཞིན་ད་ལྟ་སྐབས་སུ་བབ་པ་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་གི་བྱེད་སྟངས་མ་འགྲིག་པ་འདི་ང་ཚོ་དབུས་གཙང་མི་མང་གི་ཕབ་ཡག་འདི་ང་ཚོ་དབུས་གཙང་མི་མང་གི་ལག་པ་ལ་ཡོད་རེད། འདོན་རྒྱག་ཞུ་ཡག་འདི། འདི་དབུས་གཙང་མི་མང་གི་ལག་པ་རེད་མ་གཏོགས་དབུས་གཞི་མེད་རྒྱུན་དབུས་གཙང་མི་མང་ཨེ་ནི་འོ་ན་དབུས་གཙང་མི་མང་ངས་སུ་དང་སུ་ལ་བརྒྱུད་སྐུལ་བྱས་ཏེ། རྣམ་པ་ཚོ་གསུམ་གྱིས་ང་ལ་མིང་སྤྲད་ད། དབུས་གཙང་གི་སྤྱི་དང་བྱེ་བྲག་གཞོན་སྐྱེས་སུ་དང་སུ་ལ་བརྒྱུད་སྐུལ་བྱས་ཏེ། འདིར་བ་སྤྱི་ཚོགས་དྲ་རྒྱ་ནང་བཏང་ཡིན་ན་ཨེ་ནི་དབུས་གཙང་མི་མང་ལ་བྱས་པ་རེད་པས། ཨེ་ནི་སྤྱི་ཚོགས་དྲ་རྒྱ་ནང་བཏང་ཚད་ཚང་མ་ཨེ་ནི་མདོ་སྟོད་དང་མདོ་སྨད་ཀྱི་འདི་ལ་བྱས་པ་རེད་པས། ཨོ་ཁྱེད་རང་ཚོ་ཁུངས་ལུང་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད་རེད་བ། འདི་བཤད། ཨེ་ནི་ག་བརྒྱུད་སྐུལ་བྱས་པ། བོད་མིའི་ཐུན་མིན་བཟང་སྤྱོད་ལས་བརྒལ་ཏེ་དོ་བདག་གི་མི་གཤིས་ལ་སྐྱོན་བརྗོད་བྱས་པ། ངས་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་གི་མི་གཤིས་ལ་སྐྱོན་བརྗོད་ག་རེ་བྱས་ཏེ། ངས་དུས་རྒྱུན་དུ་ང་གི་ཐད་གཏོང་ནང་ལོགས་ལ། འཕྲོད་བསྟེན་ཐད་གཏོང་ཡིན་པ་ཡིན་ནའི་རེད། ཆབ་སྲིད་དང་འབྲེལ་བའི་ཐད་གཏོང་ཡིན་པ་ཡིན། དེ་ཚོའི་ནང་ལོགས་ལ་སྐབས་རེ་སྐབས་རེ་སྡུག་ཅག་ཞེ་པོ་དེ་འདྲ་ལབ་མཁན་འདུག་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་ལ་ལབ་མཁན་འདུག་དེ་མ་ཡིན་པ་གཞན་དག་དེ་འདྲ་ལབ་མཁན་དེ་ཚོ་མ་ལབ་ཟེར་ལབ་ཡོད། ད་ངས་ཚིག་ཁ་ཤས་ཅིག་དབུས་འོས་བསྡུ་ལས་ཁུངས་ཀྱིས་ངའི་ཁ་ནས་རྐང་བཙུགས་ནས་བཏོན་ཡག་ཆེད་དུ་ཚིག་དེ་ཚོ་བེད་སྤྱོད་བྱས་འདུག་ད་ངས་ཚིག་ཁ་ཤས་ཤིག་བཏོན་དགོས། ང་དེ་འདྲའི་ལབ་ཡག་འདོད་པ་མེད། ད་ང་དེ་འདྲའི་ལབ་དུས་ངའི་གཟུགས་པོ་ལ་སྤུ་ལངས་ཡོང་གི་འདུག་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་ལ་མི་གཤིས་ལ་སྐྱོན་བརྗོད་བྱས་པ་ཟེར་ན་ག་རེ་ལབ་དགོས་ཟེར་ན། ངས་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་དང་ཨ་ནི་དབུས་འོས་བསྡུ་ལས་ཁུངས་ཤེས་ཀྱི་མེད་པ་ཡིན་ན་ཁྱེད་རང་ཚོ་ཐ་སྙད་དེ་ཚོ། འོ་མི་གཤིས་ལ་སྐྱོན་བརྗོད་བྱས་པ། དོ་བདག་ལ་སྐྱོན་བརྗོད་བྱས་པ་ཞེས་པ་ཡིན་ན་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་ལ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ནག་ལེ་ཟེར་གྱི་འདུག་ནག་ལེ། ནག་ལེ་ཟེར་ན་ག་རེ་ལབ་དགོས་རེད། ནག་ལེ་ཟེར་ན་པ་ཕ་དོ་བདག་མ་ཡིན་པ། ཨ་མ་གི་གཞན་དག་མཉམ་དུ་ཉལ་ནས་སྤུ་གུ་འདི་ལ་ནག་ལེ་ཟེར་གྱི་རེད། འོ་འདི་ལ་མི་གཤིས་ལ་སྐྱོན་བརྗོད་བྱས་པ་ཟེར་གྱི་རེད། ད་ག་ནང་བཞིན་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་ལ་འདྲེ་རྒྱ་རི་ཟེར་གྱི་འདུག་སྤྱི་ཚོགས་དྲ་རྒྱའི་ནང་ལ། ང་སྐད་ཆ་དེ་ཚོ་བཤད་ཡ་འདོད་པ་རྩ་བ་རང་ནས་མེད། ད་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་ང་ལ་དངོས་གནས་ཀྱི་སྟོན་ལོ་བཅུར་རྐང་བཙུགས་ནས། དབུས་འོས་བསྡུ་ལས་ཁུངས་ཀྱིས་ལྷ་རྒྱ་རི་ནག་པོ་བཟོ་ཡག་གི་ཐབས་ཤེས་གཅིག་བཏང་གི་འདུག་ང་ནག་པོ་བཟོ་ཡག་གི་ཐབས་ཤེས་གཅིག་བཏང་གི་འདུག་མདོར་བསྡུས་ནས་བཤད་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་ཀྱི་བློ་བཟང་ཡེ་ཤེས་ལགས་ཀྱིས། ང་ནམ་རྒྱུན་ཚིག་དེ་ཚོ་ལབ་ཡག་དགའ་པོ་ཁྱོན་ནས་མེད། མི་གཤིས་ལ་སྐྱོན་བརྗོད་བྱས་པ་ཟེར་བ་ཡིན་ན་ད་དབུས་འོས་བསྡུ་ལས་ཁུངས་བློ་བཟང་ཡེ་ཤེས་ལགས་ཁྱེད་རང་ཚོ་གིས་ཡི་གེ་དེ་བྲིས་ཡོད་དུས་དེ་ནས་ངས་འདི་མི་གཤིས་ལ་སྐྱོན་བརྗོད་བྱས་པ་ཟེར་ཏེ་ངས་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་དགོས། ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་ལ་སྤྱི་ཚོགས་དྲ་ལམ་ནང་ལ་ག་རེ་ལབ་ཡོད་མི་དེ་ཚོས་ང་ཚིག་འདི་ལབ་ཡག་འདོད་པ་མེད། ད་ཚིག་རྗེན་པ་དངོས་གནས་ཀྱི་བཙོག་པ་ཞེ་པོ་ཅིག་རེད། ནག་ལེ་ཟེར་གྱི་འདུག་ནག་ལེ། ནག་ལེ་ཟེར་ན་ག་རེ་ཟེར་དགོས་རེད། ཤེས་ཀྱི་ཡོད་པས་ཁྱེད་རང་ཚོས། འོ་འདི་གཅིག་རེད། ཨེ་ནི་འདྲེ་རྒྱ་རི་ཟེར་གྱི་འདུག་འདྲེ་རྒྱ་རི་ཟེར་ན་ག་རེ་ཟེར་དགོས་རེད་པས། འོ་འདི་ལ་མི་གཤིས་ལ་སྐྱོན་བརྗོད་བྱས་པ་ཟེར། ངས་དེ་ཚོའི་ནང་ལ་གང་ཟག་སྒེར་ལ་ཚིག་གཅིག་སྡུག་ག་ལབ་ཡོད་མ་རེད། མོ་རང་གི་ལས་དོན་དང་འབྲེལ་བའི་ཐོག་ནས་ངས་འགྲེལ་བཤད་བརྒྱབ་ཡོད་རེད། འདི་ང་རྒྱབ་ཆོག་གི་རེད། ང་ལ་དམངས་གཙོ་ཡོད་རེད། ཐོབ་ཐང་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ད་དབུས་གཙང་མི་མང་ཡིན་ན་གཉིད་སད་དགོས་རེད། མི་གཤིས་ལ་སྐྱོན་བརྗོད་བྱས་པ། དེ་བཞིན་ས་གནས་སུ་གནད་དོན་འདིའི་ཐད་ཞིབ་འཇུག་བྱེད་བཞིན་པའི་སྐབས་སུའང་ཨ་ནི་མུ་མཐུད་སྒྲོ་བཏགས་ཀྱིས་སྐྱོན་བརྗོད་བྱས་པ། ས་གནས་སུ་ཨ་ནི་ཞིབ་འཇུག་བྱེད་པའི་སྐབས་ལ་མུ་མཐུད་ནས་སྒྲོ་བཏགས་དང་སྐྱོན་བརྗོད་ག་རེ་བྱས་པས། རེད་པ། འོ་འདི་རེད། ད་འདི། དབུས་འོས་བསྡུ་ལས་ཁུངས་དང་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་གིས་བྱ་ངན་བརྩམས་པའི་དབུས་གཙང་མི་མང་དང་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་བསྡད་ནས་ཨེ་ནི་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་མཚན་སྨད་ཞུས་པ་དང་རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ་པ་རྒྱ་མི་གིས་རྒྱག་དགོས་ཡ་དེ་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་གིས་བརྒྱབ་རེད། དེའི་རྒྱབ་ལ་དབུས་འོས་བསྡུ་ལས་ཁུངས་ཀྱི་ད་ཅིག་ང་ཚོ་བློ་བཟང་ཡེ་ཤེས། སྣང་ས་ཆོས་སྒྲོན། ཚེ་རིང་གཡུ་སྒྲོན་འདི་གསུམ་ལངས་ད་འདི་ག་རེ་ཆགས་ས་རེད། རྒྱ་མི་དགའ་ཐག་དགུ་ཐག་ཆོད་ཀྱི་རེད། རྒྱ་མི་དགའ་ཐག་དགུ་ཐག་ཆོད་ཀྱི་རེད། དགྲ་བོ་རྒྱ་དམར་དགའ་ཐག་དགུ་ཐག་ཆོད་ཀྱི་རེད། འོ་ཁྱེད་རང་ཚོ་བོད་ལ་འགྲོ་ད་ཁྱེད་རང་ཚོ་ལ་རྐུབ་བཀྱག་མཐོ་པོ་སྤྲད་ཀྱི་རེད། འཇོན་སོང་ཟེར་གྱི་རེད། རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་མི་དེ་ཁྱོད་ཚོས་མི་དེ་ལ་ཉེས་པ་མ་བཏང་ང་ཨེ་ནི་དེའི་གི་ཁ་གཏད་བཅག་མཁན། མི་མང་གཉིད་སད་མཁན། བདེན་པ་བདེན་སྡུག་བཤད་ཐུབ་མཁན་གྱི་མི་འདི་ལ་ཁྱེད་རང་ཚོས་ནག་པོ་བཟོས་སོང་། ང་ཚོ་ལ་འདི་འདྲའི་ཞིག་དགོས་ཀྱི་ཡོད་ཟེར་གྱི་རེད། འོ་འདི་རེད། དེ་འདྲ་སོང་ཙང་ད་དབུས་གཙང་མི་མང་ཡིན་ནའི་རེད། ཆོལ་ཁ་གསུམ་གྱི་མི་མང་ཡིན་ནའི་རེད། མ་འོངས་པ་ལ་ཆོལ་ཁ་གསུམ་གྱི་མཛད་གཙོ་ཚོས་མི་སྐབས་འཚོལ་རིང་ལུགས་པ་ད་ལྟའི་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་བློ་བཟང་ཡེ་ཤེས་ལགས། སྣང་ས་གཡུ་སྒྲོན། སྣང་ས་ཆོས་སྒྲོན་ལགས། སྣང་ས་གཡུ་སྒྲོན་ལགས། ཚེ་རིང་ཆོས་སྒྲོན་ལགས། དེ་ཚོའི་གྲངས་དངོས་གནས་ཁོ་རང་བོད་མིའི་སྒྲིག་འཛུགས་ཀྱི་མི་མང་གིས་སྤྲད་བཞག་པའི་དངུལ་གྱི་ཞབས་འདེགས་སྒང་ལ་རྩ་བ་རང་ནས་བཞག་རྒྱུ་ཡོད་མ་རེད་ཟེར་མཁན་འདི་སྐད་གསང་མཐོན་པོ་བྱས་ནས་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་རྒྱ་ཆེན་དབུས་གཙང་མི་མང་གིས་མཁྱེན་དགོས་ཡ་དེ་འདི་རེད། ད་འོ་ན་དེ་འདྲ་བའི་ནག་ཉེས་འདི་འདྲའི་ཆེན་པོ་བསགས་མཁན་དབུས་འོས་བསྡུ་ལས་ཁུངས་ལ་སུས་ཉེས་པ་བཏང་གི་རེད་པས། འོང་དེ་ད་དབུས་འོས་བསྡུ་ལས་ཁུངས་ལ་ཉེས་པ་བཏང་མཁན་ཅིག་ངེས་པར་དུ་དགོས་འདུག་ཉེས་པ་བཏང་མཁན་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ཚོས་ཁྲེལ་མེད་ལོང་མེད་རྐང་རྐྱང་ལོང་རྐྱང་བྱེད་ཀྱི་ཡོད་རེད། མཇིང་པ་སྒང་ལ་ཤ་རྒྱས་ཡོད་རེད། འོ་འདི་རེད། འདི་འདྲ་སོང་ཙང་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཐོག་མའི་འཆར་གཞི་ནས་བྱུང་ནས་དབུས་གཙང་མི་མང་མགོ་སྐོར་བཏང་ཡོད་རེད། དང་པོ་ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱས་ཡོད་རེད། བར་དུ་མོས་འདྲ་མི་འདྲ་བྱས་ཡོད་རེད། གྲོས་ཚོགས་ནང་ལ་སྤྱོད་པ་ངན་པོ་དངོས་གནས་ཀྱི་བོད་མི་དེ་དབུས་འོས་བསྡུ་ལས་ཁུངས་གསུངས་དང་བོད་མིའི་བཟང་སྤྱོད་ཀྱི་ལ་བོད་མིའི་བཟང་སྤྱོད་དང་འགལ་བའི་ལས་ཀ་མོས་གྲོས་ཚོགས་ནང་ལོགས་ལ་དཔེ་དེ་མ་འདི་ཚོ་མ་འདམ་ཧུ་ཟེར་ཡ་དེ་འདྲ་བྱས་སོང་ཨ། འདི་ཚོ་ང་ཚོ་དབུས་གཙང་མི་མང་གི་བཟང་སྤྱོད་རེད་པས། བོད་མིའི་བཟང་སྤྱོད་རེད་པས། དེ་ཚོ་དབུས་འོས་བསྡུ་ལས་ཁུངས་ཞ་ར་རེད་པས། ཨོ། ད་གྲོས་ཚོགས་ནང་ལ་ཅིག་བྱེད་ཆོག་གི་མེད་གང་ལྟར་འདི་ཚོ་ང་ཚོ་གི་དབུས་གཙང་མི་མང་གིས་ཤེས་དགོས་ཀྱི་ཡོད་རེད། ཨོ་འདི་རེད། དེ་འདྲ་སོང་ཙང་ད་དབུས་གཙང་མི་མང་གིས་མཁྱེན་པ་མཛོད། མོ་ལྟ་བུ་ཅིག་དངོས་གནས་སུ་ལ་རྒྱབ་སྐྱོར་བྱེད་ཀྱི་རེད། ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱེད་མཁན། ང་ཚོས་ལྐོག་ལྐོག་སུད་སུད་མ་མཐོང་མཁན་ད་ག་ཚོད་དང་ག་ཚོད་ལ་མོས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རེད་པ། ཨ་ནི། གང་ཟག་གྲོས་ཚོགས་ཀྱི་རྒྱབ་སྐྱོར་བྱེད་ས་ཀྱི་མི་དེ་ཚོ་ལ་མོས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་ནི། དེ་ལས་སྡུག་ག་རྒྱལ་བ་རིན་པོ་ཆེའི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་གི་ཡོད་རེད། ཆོལ་ཁ་གསུམ་གྱི་དབུ་མའི་ལམ་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་མི་མང་འདི་གྱད་ཀྱི་མགོ་ནེམ་ཡག་མི་མང་འདི་གྱད་ནག་པོ་བཟོ་ཡག་འོ་འདི་འདྲའི་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འོ་ད་འདི་ང་ཚོ་མི་མང་ཚང་མས་མཁྱེན་དགོས་ཀྱི་ཡོད་རེད། ད་ལོ་རབ་ལ་བྱུང་བ་ཡིན་ན་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དངོས་གནས་ཁོ་རང་གི་འོས་100་ཙམ་ཅིག་མ་ཐོབ་པ་བཟོ་དགོས་ཀྱི་ཡོད་རེད། འདི་ང་ཚོ་དབུས་གཙང་མི་མང་གི་ཕྱག་ལ་ཡོད་རེད། མི་མང་གི་ལག་དེ་གསེར་ཡིན་ཟེར་ཡག་གི་གསེར་དེ་ད་བེད་སྤྱོད་གནང་བའི་དུས་ལ་བབ་ཡོད་རེད། དེ་འདྲ་སོང་ཙང་ད་དུང་གི་རྣམ་པ་ཚོ་གི་རྒྱབ་སྐྱོར་བྱས་པ་ཡིན་ན་སྨན་པ་སྟག་ར་ལ་གྱོང་རྩ་བ་རང་ནས་རག་མ་རེད། གྱོང་དེ་དབུས་གཙང་མི་མང་ནག་པོ་ཆགས་ཀྱི་རེད། བོད་སྤྱི་པ་ལ་གྱོང་རག་ཆགས་ཀྱི་རེད། ང་རང་ཚོ་གི་ཚེ་རབས་ནས་ཚེ་རབས་བཀའ་དྲིན་ཆེ་བའི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་དང་དངོས་གནས་ག་རེ་ང་ཚོའི་དམ་ཚིག་ཉམས་ཡོང་གི་རེད། འདི་བྱེད་མ་བྱེད་དབུས་གཙང་མི་མང་གི་ཕྱག་ལ་ཡོད་རེད། བོད་ལ་བཞུགས་མཁན་གྱི་དབུས་གཙང་མི་མང་འདི་གྱད་ཡིན་ནའི་དངོས་གནས་ཀྱི་གཞི་བྱེས་ལ་ཡོད་མཁན་གྱི་སྐྱབས་བཅོལ་ནང་ལ་ཡོད་མཁན་གྱི་དབུས་གཙང་འདི་གྱད་ཀྱིས་བྱས་མ་སོང་བསམ་པ་ཐུགས་ཕམ་ཡོང་གི་རེད། འོ་འདི་ང་ཚོ་གིས་གསན་ཤེས་ན་གསན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།